You're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145བོད་ཟླ་3པའི་ཚེས་པ་29དང་སྤྱི་ལོ་2018ཀྱི་སྤྱི་ཟླ་5པའི་ཚེས་14ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། དེ་རིང་སྔ་དྲོ་རྒྱ་གར་གྲོས་ཚོགས་གོང་འོག་གི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཟིམ་ཆུང་གི་མཇལ་ཁ་ཞུས་ཡོད་པའི་སྐོར་དང་། ཡང་༧གོང་ས་མཆོག་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ། ཡང་ཨ་མི་རི་ཀའི་གཞུང་ཚབ་དེ་རིང་ནས་བཟུང་སྟེ་ཇུ་རུ་སེ་ལམ་གྱི་ནང་གནས་སྤོས་བྱེད་ཀྱི་ཡོད་པ། ད་ལོའི་འགོ་སྟོད་ནས་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཞིག་ཤར་ཏུར་ཀི་སི་ཐན་འམ་ཤིན་ཅང་ནང་གི་ཡུ་གུར་བའི་ཁྱིམ་ཚང་གི་ནང་འཛུལ་སྡོད་བྱེད་ཀྱི་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་བདུན་རེའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས། ཐེངས་འདིའི་ལས་རིམ་ཁག་རིམ་བཞིན་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུས་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུ་ཐོག་མར། ཨ་མི་རི་ཀའི་སྲིད་གཞུང་གིས་དཀྱིལ་ཤར་ཡུལ་གྲུ་ཨི་སི་རལ་གྱི་གྲོང་ཁྱེར་ཐེལ་ཨ་བིབ་ནང་ཡོད་ཨ་མི་རི་ཀའི་གཞུང་ཚབ་ལས་ཁང་དེ་གཞུང་འབྲེལ་གྱི་ཐོག་ནས་དེ་རིང་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ཇེ་རུ་སི་ལམ་ནང་དངོས་སུ་གནས་སྤོ་བྱེད་འགོ་བཙུགས་ཡོད་པ་དེར། པ་ལེ་སི་ཐན་གྱི་མི་མང་དང་རྒྱལ་སྤྱིའི་ནང་ནས་ངོ་རྒོལ་དང་མི་འདོད་པའི་རྣམ་འགྱུར་སྟོན་མཁན་མང་པོ་ཡོང་གི་ཡོད་པ་རེད། ཉེ་བའི་ཆར་ཨ་མི་རི་ཀའི་གཞུང་ཚབ་ལས་ཁང་གནས་སྤོ་བྱེད་རྒྱུའི་ལས་འཆར་ཁག་འགོ་འཛུགས་བྱས་པ་དེ་ནས་བཟུང་ད་བར་པ་ལེ་སི་ཐན་གྱི་ཕྱོགས་ནས་ངོ་རྒོལ་ལས་འགུལ་བསྟུད་མར་སྤེལ་ཡོད་པ་མ་ཚད། འདས་པའི་གཟའ་འཁོར་གཅིག་ཙམ་ཞིག་གི་རིང་གྲོང་ཁྱེར་གྷ་ཛའི་ནང་མི་མང་སྟོང་ཕྲག་མང་པོས་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་བའི་སྐབས་སུ། ཨི་སི་རལ་གྱི་དཔུང་དམག་ཚོས་ངོ་རྒོལ་བ་ཚོར་མེ་མདའ་བརྒྱབ་པའི་དོན་རྐྱེན་འོག་པ་ལེ་སི་ཐན་གྱི་མི་50ཙམ་ཞིག་ལ་སྲོག་སྐྱོན་དང་500ལྷག་ལ་རྨས་སྐྱོན་ཕོག་ཡོད་འདུག་དེ་ཡང་གྲོང་ཁྱེར་གྷ་ཛ་ནང་ཡོད་འཕྲོད་བསྟེན་ལས་ཁང་ནས་གསལ་སྟོན་བྱས་པར་གཞིགས་ན། དེ་རིང་ཨ་མི་རི་ཀའི་གཞུང་ཚབ་ལས་ཁང་དངོས་སུ་གནས་སྤོ་བྱས་པའི་སྐབས་སུ། གྷ་ཛ་ལུང་གཤོང་ནང་པ་ལེ་སི་ཐན་དང་ཨི་སི་རལ་གཉིས་ཀྱི་ས་མཚམས་ས་ཁུལ་དུ་བདེ་འཇགས་སྲུང་སྐྱོབ་སླད་མཐའ་འཁོར་རི་མ་བསྐོར་བ་དེ་དག་བརྒལ་ནས། ཨི་སི་རལ་གྱི་དཔུང་དམག་ཚོས་མེ་མདའ་བརྒྱབ་པའི་འོག་པ་ལེ་སི་ཐན་གྱི་མི་རིགས་16ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་སྐོར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨི་སི་རལ་གྱིས་ངོ་རྒོལ་བྱེད་མཁན་ཚོའི་ཐོག་མེ་མདའ་བརྒྱབ་དགོས་བྱུང་བ་དེ་དག་རང་ཉིད་སྲུང་སྐྱོབ་ཆེད་དུ་བརྒྱབ་པ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་ཨི་སི་རལ་གྱི་གྲོང་ཁྱེར་ཇེ་རུ་སི་ལམ་དེ་ཆ་ཚང་ཁོང་ཚོར་བདག་གི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་འདུག་ཀྱང་། པ་ལེ་སི་ཐན་གྱི་མི་མང་ཚོས་གྲོང་ཁྱེར་ཇེ་རུ་སི་ལམ་གྱི་ཤར་ཕྱོགས་ས་ཁུལ་དེར་མ་འོངས་པ་ལེ་སི་ཐན་སྲིད་གཞུང་གི་རྒྱལ་ས་རྟེན་གཞི་བྱ་ཡུལ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་། ཁུལ་དེར་རྒྱུན་དུ་ནས་ས་གནས་ཀྱི་བདག་དབང་རྩོད་རྙོག་ཐོག་དྲག་ཟིང་མང་པོ་ཞིག་བྱུང་ཡུལ་ཞིག་ཏུ་གྱུར་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སུ་ར་བྷ་ཡི་ནང་ཡོད་ཉེན་རྟོག་མི་སྣའི་ལས་ཁང་ཞིག་ལ་དེ་རིང་རང་ལུས་ལ་འབར་རྫས་སྒྲོན་པ་ཁག་ཅིག་གིས་གཏོར་རྒོལ་བྱས་པའི་འོག་མི་10ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་གནས་ཚུལ་སྤེལ་འདུག་དེ་ཡང་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་འདི་ནི་གྲོང་ཁྱེར་ད་གའི་ནང་ཡེ་ཤུའི་མཆོད་ཁང་གསུམ་གྱི་ནང་གཅིག་རྗེས་གཉིས་མཐུད་ཀྱིས་གཏོར་རྒོལ་བྱས་ཏེ་ཉི་མ་གཅིག་ལས་མ་སོང་བའི་སྐབས་དེ་བྱུང་ཡོད་འདུག་དེ་བཞིན། ཉི་མ་དྲུག་གི་གོང་དུ་གྲོང་ཁྱེར་ཇ་ག་ཏའི་ནང་ཡོད་བཙོན་ཁང་དེའི་ནང་དྲག་སྤྱོད་རིང་ལུགས་པ་ཚོས་ཆུ་ཚོད་36རིང་བཙོན་ཁང་བཙན་བཟུང་བྱས་ནས་སྐུ་སྲུང་བ་ལྔ་ལ་མེ་མདའ་བརྒྱབ་ནས་རྐྱེན་ལམ་དུ་བཏང་བ་སོགས་དྲག་ཟིང་དོན་རྐྱེན་མང་པོ་ཞིག་བྱུང་ཡོད་པ་རེད། དེང་སྐབས་ཨིན་ཌོ་ནེ་ཤི་ཡའི་ནང་དྲག་ཟིང་གི་དོན་རྐྱེན་དེའི་རིགས་ནམ་རྒྱུན་དང་མི་འདྲ་བར་ད་ཆ་ཕྲུ་གུ་དང་ཕ་མ་མཉམ་འཛོམས་ཐོག་ལུས་ལ་འབར་རྫས་སྒྲོན་ནས་གཏོར་རྒོལ་བྱས་པ་ཐེངས་མ་དང་པོ་ཡིན་པ་དང་། བྱ་སྤྱོད་འདི་དག་ནི་བློ་འཚབ་རང་བཞིན་ཞིག་ཏུ་གྱུར་ཡོད་པ་རེད། ད་ལན་ཉེ་ཆར་ཡེ་ཤུའི་མཆོད་ཁང་གི་གཏོར་རྒོལ་ལས་འགུལ་དེ་ནི་ནང་མི་བུ་ཕྲུག་ཡོད་པའི་ཁྱིམ་ཚང་གཅིག་གིས་བྱས་ཡོད་པ་དེ་ནང་ནང་མི་ཆ་ཚང་རྐྱེན་ལམ་དུ་སོང་ཡོད་འདུག་ན་ཡང་། དེ་རིང་ཉེན་རྟོག་མི་སྣའི་ལས་ཁང་གི་གཏོར་རྒོལ་དེ་བར་ནང་མི་ལྔ་ཡོད་པའི་ནང་ནས་ཕྲུ་གུ་བུ་མོ་ལོ་ན་8ལ་སླེབས་པ་ཞིག་མ་ཤི་བར་ཚེ་ཐར་བྱུང་ཡོད་འདུག་ ཉེ་ཆར་ཨ་མི་རི་ཀའི་ཚོང་འབྲེལ་ལས་འཆར་སྤེལ་སྟངས་ཐད་དམ་དྲག་ཆེ་རུ་བཏང་བ་དེ་ཡིས་རྒྱ་ནག་གི་འཕྲུལ་རིག་བཟོ་གྲྭ་ཞིག་ལ་དོ་ཕོག་ཆེན་པོ་ཞིག་བྱུང་བའི་རྗེས་སུ། དེ་རིང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས། རྒྱ་ནག་གི་བཟོ་ལས་དེར་སྔར་རྒྱུན་ལྟར་ཚོང་འབྲེལ་ཐུབ་པ་བཟོ་གི་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་སྲིད་འཛིན་ཊམ་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་བཀོད་གནང་ཡོད་པ་དེ་ནང་། རྒྱ་ནག་གི་ZTE་ཟེར་བའི་བཟོ་ཚོང་ལས་ཁང་དེ་ཡིས་ཨ་མི་རི་ཀ་དང་མཉམ་དུ་ཚོང་འབྲེལ་མཚམས་འཇོག་བྱ་རྒྱུའི་སྐོར་གསལ་བསྒྲགས་བྱས་པའི་རྗེས་སུ། རྒྱ་ནག་ནང་བཟོ་གྲྭ་དེའི་ནང་ལས་ཀ་བྱེད་མཁན་ལས་མི་ཧ་ཅང་མང་པོའི་འཚོ་ཐབས་ལས་ཀ་ཤོར་གྱི་ཡོད་པའི་སྐོར་མཁྱེན་རྟོགས་བྱུང་ཡོད་པར་བརྟེན། རྒྱ་ནག་གི་གོང་ཞུས་བཟོ་གྲྭ་དེས་རྒྱུན་ལྡན་གཞིར་བཟུང་ཨ་མི་རི་ཀ་དང་མཉམ་དུ་ཚོང་འབྲེལ་ཐུབ་རྒྱུའི་འབད་བརྩོན་གནང་གི་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་ཉེ་བའི་ཆར་གོང་ཞུས་རྒྱ་ནག་གི་བཟོ་གྲྭ་དེ་དང་མཉམ་དུ་ཚོང་འབྲེལ་བཀག་སྡོམ་བྱེད་རྒྱུའི་སྐོར་གསལ་བསྒྲགས་བྱས་ཡོད་པར་བརྟེན། རྒྱ་ནག་གི་འཕྲུལ་རིག་ལག་རྩལ་དང་འབྲེལ་བའི་དེང་དུས་ཁ་པར་གྱི་མ་ལག་བརྒྱ་ཆ་25་ཙམ་ཞིག་ཨ་མི་རི་ཀ་ནས་ནང་འདྲེན་བྱེད་ཀྱི་ཡོད་པ་སོང་ཙང་། ཚོང་འབྲེལ་དེ་རིགས་དམ་དྲག་བྱས་པ་ཡིན་ན། རྒྱ་ནག་གི་བཟོ་ཚོང་ལས་ཁང་དེར་གྱོང་གུན་ཆེན་པོ་ཞིག་ཕོག་གི་ཡོད་པ་རེད། གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་གིས་བརྗོད་པར་བྱས་ན། རྒྱ་ནག་གི་ZTE་ཟེར་བའི་བཟོ་ཚོང་ལས་ཁང་དེ་ཡིས། ཨ་མི་རི་ཀའི་སྲིད་གཞུང་གིས་ཚོང་འབྲེལ་དམ་དྲག་བྱེད་ཡུལ་རྒྱལ་ཁབ་ཨི་རན་དང་བྱང་ཀོ་རི་ཡ་གཉིས་ཀྱི་ནང་ཆོག་མཆན་མེད་པར་ཨ་མི་རི་ཀས་བཟོས་པའི་ཁ་པར་དང་འཕྲུལ་རིག་ལག་རྩལ་ཁག་ཚོང་འགྲེམས་བྱེད་ཀྱི་ཡོད་པའི་སྐོར་ནན་བརྗོད་བྱས་པ་དང་སྦྲགས། ཨ་སྒོར་ཐེར་འབུམ་1.2་ཙམ་ཞིག་གི་ཉེས་ཆད་འགེལ་བའི་རྗེས་སུ་ཡང་ཁས་ལེན་མ་བྱས་པར་སྐྱག་རྫུན་བཤད་ཀྱི་ཡོད་པ་སོང་ཙང་། ཉེ་ཆར་མིག་མཐོང་ལག་འཛིན་བྱུང་བའི་རྗེས་སུ་ཚོང་འབྲེལ་བཀག་སྡོམ་བྱེད་རྒྱུའི་གནས་སྟངས་དེ་བྱུང་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། གསར་དུ་འདེམས་ཐོན་བྱུང་བ་མ་ལེ་ཤི་ཡའི་ཡུལ་གྱི་སྲིད་བློན་སྐུ་ཞབས་མ་ཧ་ཐིར་མོ་ཧམ་མད་མཆོག་གིས་གཞུང་གི་མ་དངུལ་ཕོན་ཆེན་ཞིག་ཧམ་ཟོས་བྱས་ཡོད་པའི་གྱོད་གཞི་དེ་དག་བསྐྱར་དུ་སྒོ་མོ་ཕྱེ་རྒྱུའི་སྐོར་འཆར་གཞི་གནང་གི་ཡོད་པའི་སྐབས་དེར། ཡུལ་གྱི་སྤྱི་ཁྱབ་ཁྲིམས་དཔོན་སྐུ་ཞབས་ཨ་པན་ཏི་ཨ་ལི་ཞུ་བ་དེ་སྐབས་གཅིག་རིང་ལས་བཅར་མི་དགོས་པའི་བཀའ་བཀོད་གནང་བ་དང་སྦྲགས། ཁོང་གི་ཚབ་ཏུ་ཁྲིམས་ལུགས་སློབ་སྟོན་པ་ཞིག་བསྐོ་བཞག་གནང་གི་ཡིན་ཞེས་གསལ་བསྒྲགས་སྤེལ་གནང་ཡོད་པ་རེད། དེ་ཡང་གོང་ཞུས་སྤྱི་ཁྱབ་ཁྲིམས་དཔོན་སྐུ་ཞབས་ཨ་པན་ཏི་ཨ་ལི་ཡིས་ཕྱི་ལོ་2016་ལོའི་ཁྲིམས་ཞིབ་སྐབས་སུ་གནས་དབྱུང་བཏང་བ་སྲིད་བློན་ཟུར་པ་སྐུ་ཞབས་ན་ཇབ་ར་ཛག་གིས་ལྐོག་རྔན་ཟ་ལེན་གྱི་བྱ་སྤྱོད་ནང་ཐེ་བྱུས་མེད་པའི་སྐོར་ཁྲིམས་ཐག་བཅད་ཡོད་པ་རེད། ཨ་མི་རི་ཀའི་དཔོན་རིགས་ཚོས། གཞུང་དངུལ་ཨ་སྒོར་ཐེར་འབུམ་4.5་ཙམ་ཞིག་གར་སོང་མེད་པར་ལྐོག་རྔན་ཟ་ལེན་བྱས་པའི་སྐོར་གྱི་གཉའ་གནོན་དེ་བྱུང་བའི་རྗེས་སུ། དངུལ་འབོར་ཁག་ཅིག་སྲིད་བློན་ཟུར་པ་སྐུ་ཞབས་ན་ཇིབ་ཀྱི་སྐུ་སྒེར་གྱི་དངུལ་ཁང་རྩིས་ཁྲའི་ནང་སླེབས་ཡོད་པའི་སྐོར་གསལ་སྟོན་བྱས་ཡོད་པ་རེད། འོན་ཀྱང་། སྲིད་བློན་ཟུར་པ་སྐུ་ཞབས་ན་ཇིབ་ཀྱིས་སྐྱོན་བརྗོད་དེ་དག་ལ་ཁས་ལེན་གནང་མེད་པ་རེད། སྲིད་བློན་གསར་པ་སྐུ་ཞབས་མ་ཧ་ཐིར་མོ་ཧམ་མད་ཀྱིས་ལྐོག་རྔན་ཟ་ལེན་རིགས་ལ་དམ་དྲག་བྱེད་མཁན་ལས་ཁང་དེ་ཡི་འགན་འཛིན་དེ་ཡང་འཕོ་འགྱུར་གཏོང་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་བ་མ་ཚད། སྲིད་བློན་ཟུར་པ་སྐུ་ཞབས་ན་ཇིབ་ཨ་ལི་དང་ཁོང་གི་ཆུང་མ་གཉིས་མ་ལེ་ཤི་ཡའི་ནང་ནས་ཕྱིར་སྐྱོད་མི་ཆོག་པའི་དམ་དྲག་བཀག་སྡོམ་ཡང་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་11་ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་མ་ཧ་ཐིར་མོ་ཧམ་མད་མཆོག་བསྐྱར་དུ་མ་ལེ་ཤི་ཡའི་སྲིད་བློན་ལ་འདེམས་ཐོན་བྱུང་བ་དེར་འཚམས་འདྲིའི་ཕྱག་བྲིས་ཤིག་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཁག་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་བཞུགས་སྒར་དུ་༧གོང་ས་མཆོག་མཇལ་བཅར་ཞུས་ཡོད་པའི་སྐོར་དང་། ༧གོང་ས་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ། ཨ་མི་རི་ཀའི་ཇུ་རུ་ས་ལམ་གྲོང་ཁྱེར་གྱི་ནང་དངོས་སུ་གཞུང་ཚབ་སྤོ་གི་ཡོད་པའི་སྐོར་དང་། ཡང་ད་ལོའི་འགོ་སྟོད་ནས་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཞིག་ཡུ་གུར་མི་རིགས་པའི་ཁྱིམ་ཚང་གི་ནང་གནས་སྡོད་བྱེད་ཀྱི་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་དེ་རིང་སྤྱི་ཟླ་5་པའི་ཚེས་པ་14་རེས་གཟའ་ཟླ་བའི་སྔ་དྲོ་རྒྱ་གར་གྲོས་ཚོགས་གོང་འོག་གི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཞུགས་སྒར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁར་བཅར་ཡོད་པ་དང་། ༧གོང་ས་མཆོག་གིས་གྲོས་ཚོགས་འཐུས་མི་རྣམས་རྡ་རམ་ས་ལར་ཕེབས་པར་འཚམས་འདྲི་གནང་བ་དང་སྦྲགས། རྡ་རམ་ས་ལ་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཡུལ་ཕ་ཡུལ་གཉིས་པ་ཞིག་ལ་བརྩི་བཞིན་ཡོད་པའི་སྐོར་བཀའ་སློབ་སྩལ་ཡོད་པ་སོགས་ཀྱི་སྐོར་ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། རྒྱ་གར་གྲོས་ཚོགས་འཐུས་མི་ལས་གྲུབ་པའི་Committee of Parliament on Official Language འམ། གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་རྒྱུན་ལས་བཞི་དང་ལས་བྱེད་སྐུ་འཁོར་བཅས་པའི་སྐུ་ཚབ་ཚོགས་ཁག་ཅིག་དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཏུ་རྒྱ་གར་གྱི་གཞུང་འབྲེལ་ཡིག་ཆ་བཅས་པའི་ནང་གཞུང་འབྲེལ་གྱི་སྐད་ཡིག་བེད་སྤྱོད་བྱ་ཕྱོགས་ཐད་དམིགས་བསལ་རྟོག་ཞིབ་ཆེད་ཕེབས་འདུག་པ་དང་། ད་རང་སྔ་དྲོ་ཁོང་རྣམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་སོང་བས། This is my home, a second home since ཁོང་རྣམ་པར་གསོལ་ཇ་ཞལ་ཏོག་བཅས་པ་འདེགས་འབུལ་དང་འབྲེལ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕྱི་ལོ་1960ཐམ་པའི་ལོ་ནས་བཞུགས་སྒར་དུ་གནས་བཞུགས་གནང་སྟེ། ད་ལྟའི་ཆར་བཞུགས་སྒར་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཁྱིམ་གཉིས་པ་ལྟ་བུ་རམ། གཏན་ཆགས་ཀྱི་བཞུགས་གནས་ལྟ་བུར་གྱུར་ཡོད་པ་དང་། ལོ་ངོ་60ཙམ་དེར་བཞུགས་ཡོད་སྟབས། ཁོང་རྣམས་ད་ལན་རྡ་རམ་ས་ལར་ཕེབས་པར་དགའ་བསུ་ཡོད་ཅེས་ཀྱང་བཀའ་གནང་འདུག། Extend my welcome you. མཇལ་ཁ་གྲུབ་རྗེས་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་པྲ་སན་ཀུ་མར་པ་ས་ནི་ལགས་ཀྱིས་འདི་གའི་གསར་འགོད་པ་ཚོར་ད་ལན་གྱི་མཇལ་ཁ་འདིའི་སྐོར་གསུངས་སྐབས། हमारा प्रियतम देश भारतवर्ष हिंदुस्तान है। ཁོང་གིས་ཧིན་དི་དེ་བཞིན་རྒྱ་གར་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཡང་བེད་སྤྱོད་ཡོད་པའི་སྐད་ཡིག་ཞིག་ཡིན་སྟབས། སྐད་ཡིག་དེ་བོར་བརླག་ཕྱིན་ན་བློ་ཕམ་བྱ་གཞི་ཞིག་ཡིན་པ་དང་། ཁོང་རྣམ་པས་ད་ལྟའི་དུས་སྐབས་དེར་ཧིན་དི་དེར་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀའི་ངོས་ནས་ངོས་འཛིན་དང་རྒྱབ་སྐྱོར་ཤུགས་ཆེ་གཏང་རྒྱུའི་འབད་བརྩོན་ཞུ་བཞིན་ཡོད་པ་འདིའི་སྐོར་གསུངས་པ་དང་ཆབས་ཅིག་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གནད་དོན་འདིའི་སྐོར་གསན་སྐབས་ཐུགས་དགྱེས་ཆེན་པོས་རྒྱབ་སྐྱོར་གནང་བཞིན་འདུག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་བ་མ་ཟད། མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་བ་མེད་པ། དེ་བཞིན་ཞི་བདེ་སོགས་ཀྱི་སྐོར་ལ་ལམ་སྟོན་ཟབ་མོ་གནང་སོང་། དེ་རིང་གི་མཇལ་ཁ་དེ་ཧ་ཅང་བྱིན་རླབས་ཅན་ཞིག་བྱུང་སོང་བ་མ་ཟད། མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་གྱི་སྐད་ཡིག་བཅས་པའི་ཐད་ཐུགས་འགན་བཞེས་ཕྱོགས་འདི་རྟོགས་དུས་ང་རང་ཡིད་དབང་འཕྲོག་སོང་ཅེས་ཀྱང་གསུངས་སོང་། ཚོགས་ཆུང་དེའི་ཚོགས་མི་སྐུ་ཞབས་ལག་ཤི་མི་ནཱ་རཱ་ཡན་ཡཱ་དབ་ལགས་ཀྱིས། A group of MPs, ཁོང་རྣམས་བཞུགས་སྒར་དུ་སྐད་ཡིག་རྟོག་ཞིབ་ཆེད་ཕེབས་པ་དང་བསྟུན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་དེར་ཧ་ཅང་ཐུགས་དགྱེས་ཚོར་བྱུང་སྐོར་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ནས་འཛམ་གླིང་ཞི་བདེ་དང་མཆེད་གྲོགས་དེ་བཞིན་གཞན་གཅེས་འཛིན་གྱི་བློ་བཟུང་བའི་ཐོག་ནས་ལས་དོན་བྱ་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། ཡང་ལས་རིམ་གོ་སྒྲིག་གནང་མཁན་ཌོག་ཊར་སཏེན་དར་སིང་ལགས་ནི་རྒྱ་གར་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཞིག་རེད་འདུག་པ་དང་། Was compassion, brotherhood. Only this one. This is the only happen, only. ཁོང་གིས་ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་མི་མང་ཡོད་དོ་ཅོག་བདེ་བ་འདོད་མཁན་གཅིག་མཚུངས་ཡིན་སྟབས། དམག་ལ་སོགས་པའི་དཀའ་རྙོག་ཐམས་ཅད་ལས་སེལ་ཆེད་ཚང་མར་གཅིག་གྱུར་གྱི་བྱམས་པ་དང་འཚེ་བ་མེད་པ། མཆེད་གྲོགས་ཀྱི་བསམ་པ་འཛིན་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ཅེས་ཀྱང་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་གི་ལས་རིམ་དེ་གྲུབ་པའི་རྗེས་བཞུགས་སྒར་ནས་ཕྱིར་ཐོན་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སྤྱི་ལོ་2018ཀྱི་སྤྱི་ཟླ་5པའི་ཚེས་14བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ལ་ཕེབས་པའི་ཚོགས་བཅར་བ་190ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་བ་གསན་རོགས་གནང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མའི་བྱམས་བརྩེ་ཉམས་ལེན་བྱ་དགོས་པའི་སྐོར་ལ་ལམ་སྟོན་སྩལ་གནང་མཛད་འདུག་དེ་ཡང་སྤྱི་ཟླ་5པའི་ཚེས་11ནས་16བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ་སྐོང་ཚོགས་གནང་བཞིན་ཡོད་པ་ལྟར། ད་རང་སྔ་དྲོ་ཚོགས་བཅར་བ་རྣམས་ལ་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་ཤིག་ཐོབ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ནས་བོད་ཀྱི་མི་རིགས་ཀྱི་བཟང་པོའི་གཤིས་སྤྱོད་སྐོར་ཕྱི་རྒྱལ་བ་ཙམ་མ་ཟད། རྒྱ་རིགས་ནས་ཀྱང་བསྔགས་བརྗོད་ཞུ་གི་ཡོད་སྐོར་དང་། དེ་བཞིན་བཙན་པོའི་དུས་ནས་ད་བར་བོད་པའི་ལོ་རྒྱུས་ཁྲོད་བོད་མི་རིགས་ཀྱི་དཔའ་མཛངས་སྙིང་སྟོབས་ལ་གཞིགས་ནས་བོད་པའི་འཐབ་རྩོད་མུ་མཐུད་གནས་ཡོད་པ་དག་གི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བྱས་ཡོད་རེད། ཤེས་སོང་ང་། ང་ཚོ་ད་ག་ཚོད་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བར་སང་འདི་ཉམས་པ་རེད། ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་འདི་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་ འདུག་ཟེར་ནས་ད་ཁྱེད་རང་ཚོ་དེ་རེད། ཡ་ཐག་གཅོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། བུད་མེད་ཟེར་ཡ་དེ་ཁོ་རང་བའི་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཞིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་བཤད་ཀྱི་འདུག་བ། Biologically, female more sensitive about others' suffering. དེ་བཤད་ཀྱི་འདུག་བ། དེའི་གློག་བརྙན་ཅིག་འདུག་བལྟས་ནས། མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གི་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས། ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་ཀྱི་འདུག་བ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་རྒྱལ་ཡུམ་དང་རྒྱལ་ཡབ་གཉིས་ཀྱི་ཐུགས་གཤིས་ལ་གཞིགས་ནས་རྒྱལ་ཡུམ་ཆེན་མོ་བྱམས་བརྩེ་ཅན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དེང་སྐབས་བོད་པའི་སྤྱི་ཚོགས་ཙམ་མ་ཟད་གོ་ལ་སྤྱིའི་ཤེས་ཡོན་གྱི་སློབ་གསོའི་ནང་བྱམས་བརྩེའི་ཐད་ཤུགས་རྒྱག་རྒྱུར་ཐུགས་དགོངས་བཞེས་བཞིན་ཡོད་པ་དག་གི་སྐོར་ལ་གསུངས་སོང་ལ། ཁ་ནས་བཤད་བཞིན་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་འགའ་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ཅིག་ད་དེ་ཚོའི་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ས་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་དང་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། དེ་རིང་གི་མཇལ་ཁ་དེའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སུ་བཀའ་འདྲི་ཞུས་སྐབས། དང་པོ་རྒྱ་མིའི་ལད་ཟློས་ལྷ་ས་ལ་ག་འདྲས་བྱུང་ཡོད་མེད། གོང་ས་མཆོག་གི་སྐུ་ཕྱྭ་ཡ་ཉེན་ཁ་ག་འདྲས་ཡོད་མེད། ཨ་ནི་ང་རང་ཚོའི་གི་ག་རེ་ཟེར་རེད། བོད་པའི་གི་དམག་མི་དང་དེ་གྱད་ཀྱི་ད་ག་རེ་ཟེར་གྲུང་པོ་རེད་ཅེས་གནང་བྱས་ནས་ནི་ཚུར་རྒྱ་གར་ལ་གདན་འདྲེན་ཞུས་པ་འོ་དེ་གྱད་ཚང་མ་གསུངས་སོང་ར། ཨ་ནི་གོང་ས་མཆོག་དགུང་ལོ་ཆུང་ཆུང་སྒང་ལ་ག་འདྲས་མེད། ཨ་ནི་ད་ནི་མཐའ་མ་མཐའ་མ་དེ། ད་གཙོ་བོ་དེ་ང་རང་ཚོ་བོད་པའི་གི་བུད་མེད་ཅིག་ཡིན་དུས་ད་བུད་མེད་སྤྱི་ཡོངས་ལ་ད་ང་རང་ཚོ་ཚན་རིག་གི་མཁས་པ་ཚོས་གི་གསུང་གི་ཡོད་རེད། ཨ་ནི་འདུག་སེ་སྐྱེས་པ་ཁྱོ་ག་ཅིག་དང་བུད་མེད་ཅིག་མཉམ་དུ་ད་དེ་གི་ག་རེ་ཟེར་རེད་ཞུ་དེ་འདྲ་སེ་ང་ཚོ་བརྟག་དཔྱད་བྱས་བསྡད་དུས་ཨ་ནི་བུད་མེད་ཀྱི་ཚོར་བ་དེ་བྱམས་སྙིང་རྗེ་དེ་ག་དུས་ཡིན་ནའི་ཁ་ནས་ལབ་མ་དགོས་རང་བཞིན་གྱི་ཨ་ནི་ཚུར་ཐོན་ཡོང་གི་ཡོད་རེད། འདི་བྱེད་དུས་སོ་སོའི་གི་ད་སྤྱི་ཡོངས་ཀྱི་བྱམས་སྙིང་རྗེ་གནང་དགོས་ཡ་ཅིག་དང་ཨ་ནི་འདི་ལ་གཞི་བཞག་བྱས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས། ད་འདི་ཡང་ང་རང་ཚོའི་གི་མི་རིགས་ང་རང་ཚོའི་མི་རིགས་གཅིག་པུ་མ་རེད། ད་བྱམས་སྙིང་རྗེ་གསུང་དུས་ད་སྤྱི་ཡོངས་ལ་འགྲོ་བསྡད་ཡོད་ར། འདི་བྱས་ཨ་ནི་ད་ག་ནང་བཞིན་སོ་སོའི་གི་ཁྱིམ་ཚང་གི་ནང་ནས་ཨ་ནི་བུ་ཕྲུག་འདི་ག་ཡང་འཚོ་སྐྱོང་ཡག་པོ་གནང་ཡ་བྱམས་སྐྱོང་གནང་ཡ་དེ་ཨ་ནི་ད་ག་ག་ལེ་ག་ལེ་ཕར་སྤྱི་ཚོགས་ནང་ལ་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་ས་གནས་37གྱི་བུད་མེད་ཡོད། ད་འདི་གྱད་དེ་བུད་མེད་ཡོད་པ་འདི་གྱད་ཚང་མ་ཕྱོགས་རྒྱུན་ལས་ད་སྔས་མའི་གི་ལོ་གསུམ་གྱི་ཕྱག་ལས་གནང་གྲུབ་པའི་གི་རྒྱུན་ལས་ད་ད་ལྟ་རྩིས་སྤྲོད་རྩིས་ལེན་ཚར་འགྲོ་གི་ཡོད་རེད་པ། འདི་ནས་སྐུ་ཚབ་གསུམ་བཞི་ཅིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟ་གསར་པ་བདམས་བཞག་པའི་ནང་ནས་གཉིས་དང་གསུམ་དང་དེ་འདྲ་ཕེབས་ཡོད་རེད། ས་གནས་མ་གཅིག་མི་མང་ཉུང་ལ་བལྟ་བྱས་བྱས། ཨ་ནི་དེ་ནས་ང་ཚོའི་དབུས་ཀྱི་ད་རྡ་རམ་ས་ལའི་ས་གནས་ཀྱི་རྒྱུན་ལས་དེ་གས་ཡོད་རེད། བྱེད་དུས་ཚང་མ་བསྡོམས་ནས་ད་བུད་མེད་རང་ཨ་ནི་178ཙམ་ཞིག་འདུག་རེད་བ། ཡང་ཕྱི་ལོ་1985ལོ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་གནང་མྱོང་ཡོད་པའི་ལ་དྭགས་ནས་ཡིན་པའི་ཨ་མ་ནོར་འཛོམས་སྒྲོལ་མ་ལགས་ཀྱིས་དེ་རིང་གི་མཇལ་ཁ་འདིའི་སྐོར་གསུངས་གསལ། གལ་ཆེ་ཤོས་དེ་དེ་རེད། ད་སངས་རྒྱས་ཀྱིས་གསུངས་བཞག་པ་དེ་ང་ཚོ་ལག་ལེན་ལ་འཁེལ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་དེ་ལ་གསུངས་བཞག་པ་དེ་དེ་ལ་མིག་ཆུ་ཞིག་བཏང་རྒྱབ་ལོགས་ལ་སོང་ནས་ཀྱི་ལག་ལེན་དེ་མ་བསྟར་བས་ན་དེ་སངས་རྒྱས་ཀྱི་བཀའ་དེ་གྲུབ་མ་སོང་བསམ་གྱི་འདུག་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དེ་ཡང་སེ་ཡང་སེ་མི་མང་ཚང་མ་ལ་གནང་ན་སངས་རྒྱས་ལ་འོ་བརྒྱལ་མང་པོ་ཞིག་ཐེབས་ཐུབ་ལའོ། གཞན་ཡང་བལ་ཡུལ་སྤོག་ར་བཀྲ་ཤིས་འཕེལ་རྒྱས་གཞིས་ཆགས་ནས་ཡིན་པའི་བསོད་ནམས་སྒྲོལ་མ་ལགས་ཀྱིས། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྐུ་ན་ཕྲ་བའི་དུས་སུ་སྐུ་ངལ་འཕྲད་པ་དག་གི་སྐོར་ལ་གསུང་སྐབས་རང་ཉིད་ལ་སེམས་འགུལ་ཤུགས་ཆེ་ཐེབས་སྐོར་གསུངས་སོང་། ད་ང་རང་ད་གཞོན་སྐྱེས་ཤིག་ཡིན་དུས་ཙམ་པ་ལ་ད་སློབ་སྦྱོང་ཐོན་ཚར་ནས་པའི་ད་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་དགོས་བསམ་མེད་ཅིག་ཚོར་བ་ཞིག་སླེབས་སོང་ར། ཨ་ནི་ཁོང་བོད་ནས་ཕེབས་ཡོང་དུས་ཙམ་པ་ཨ་ནི་སྐུ་ལས་མང་པོ་རྒྱབ་སྐྱོར་དང་ཨ་ནི་འདི་ག་ལ་ཁོང་གིས་སྒྲུང་ཅིག་ཧིས་ཊོ་རི་འདྲ་བོ་ཅིག་ས་མ་རི་འདྲ་བོ་ཅིག་གསུངས་སོང་ར། ཨ་ནི་འདི་ཡིན་དུས་ད་སེམས་པ་ལ་དཔེ། ཁོང་འདི་ག་དཀའ་ལས་རྒྱག་དུས་ད་ང་ཚོ་ད་གད་མ་ར་ང་ཚོ་ད་འདིར་མང་རྒྱབ་དགོས་ར་འདྲ་བོ་ཅིག་ཕིལ་ཆགས་སོང་ང་རང་། རྒྱ་གར་རྒྱལ་ས་ལྡི་ལིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་སྐོར་ལམ་སྟོན་གཏིང་ཟབ་གནང་པ་དག་རང་ཉིད་སྒེར་གྱི་མི་ཚེའི་ནང་དངོས་སུ་ལག་བསྟར་ཐུབ་རྒྱུར་འབད་བརྩོན་ཞུ་འཆར་ཡོད་སྐོར་ཡང་གསུང་བཞིན་འདུག་ད་ང་རང་ཆ་བཞག་ན་མཚམས་མཚམས་ད་སྤུ་གུ་ཆུང་ཆུང་ཡོད་དུས་ཙམ་པ་ང་རང་སྤུ་གུ་ཆུང་ཆུང་བུ་ཆུང་ཆུང་དེ་ཚུ་བུ་དང་འདི་ཡོད་པའི་སྐབས་དུ་མཚམས་མཚམས་མ་འགྲིག་པའི་སྐབས་དུ་ལ་ཅིག་ཡང་རྡུང་རྡུང་དང་འདི་ཤུགས་ཆེན་པོ་ཞེ་དྲག་མེད་པའི་ཐོག་རྡུང་རྡུང་དང་ད་རྡུང་ཡས་མི་འདུག་ད་ཅིག་བྱམས་སྐྱོང་གི་ཐོག་ནས་བསྐྱང་དགོས་ཀྱི་འདུག་བསླབ་བྱ་གི་ཐོག་ནས་བསྐྱང་དགོས་ཀྱི་འདུག་ད་ཨེ་འདྲ་འདྲ་བོ་ཅིག་ང་རང་ཚོར་བ་འདྲ་བོ་བྱུང་སོང་། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་སྤེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གཟའ་ཟླ་བའི་ཉིན་མོ་ཨི་སི་རལ་ནང་བཅའ་སྡོད་བྱས་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་དེ་གྲོང་ཁྱེར་ཐེལ་ཨ་ཝིབ་ནས་ཇུ་རུ་སཱ་ལམ་གྱི་ནང་གནས་སྤོས་བྱས་ཡོད་པ་རེད། དེ་ཚོའི་སྐོར་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ཁག་ཅིག་སྲས་དབང་ཕྱུག་ལགས་མཉམ་པོ་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། དང་པོ་འདི་ལ་ཡ། ད་ཨ་མི་རི་ཀ་གི་གཞུང་ཚབ་དེ་ཚུར་གནས་སྤོས་བྱེད་ཀྱི་ཡོད་པ་འདི་ད་རྙོག་དྲ་མང་པོ་ཅིག་ཆགས་སོང་། ད་ལྟ་བར་དུ་ད་ད་རིང་ནས་གཞུང་ཚབ་གནས་སྤོས་བྱེད་ཀྱི་ཡོད་པ་དང་རྩོད་པ་ཆེ་ཤོས་དེ་ག་རེ་ག་རེ་ཆགས་འགྲོ་ཡོད་ན། རེད། ད་གཞུང་ཚབ་དེ་གནས་སྤོས་བྱེད་ཡག་དེ་ཡིན་ད་ལྟ་ཕ་གིར་ཡ་ད་ཅིག་གི་གྲོང་ཁྱེར་ཇུ་རུ་སི་ལེམ་ནང་ལོགས་ལ་ཡ་ཡིན་ན་ཨ་མི་རི་ཀའི་སྐུ་ཚབ་དམིགས་བསལ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བུ་མོ་ཨི་ཝན་ཀ་ཁྲོམ་དང་ཁོ་རང་མག་པ་དང་དེ་ཚོ་གཙོ་བོ་བྱས་བྱས་ཡིན་ན་ཕར་གཞུང་ཚབ་ཚུར་སྤོས་བྱས་ད་ཕ་གིར་ཡ་ཅིག་གི་ད་མཛད་སྒོ་ཚུགས་བཞིན་པའི་སྒང་དེ་རེད་ཤག་འདི་དང་དུས་མཚུངས་བྱས་ཡིན་ན་ད་འདི་ལ་ཡང་ངོ་རྒོལ་བྱེད་མཁན་ད་པ་ལ་སི་ཐན་མི་མང་ངོ་རྒོལ་བྱེད་ཀྱི་ཡོད་རེད། ངོ་རྒོལ་བྱས་བྱས་གྷ་ཛ་དང་ཨ་ནི་ཨི་སི་རེལ་ལི་ས་མཚམས་ལ་ཡང་ངོ་རྒོལ་བྱས་བྱས་ད་ལྟ་ཟེར་ཡག་བྱས་པ་ཡིན་ན་ཕལ་ཆེར་མི་30བསད་ཤག་ཟེར་བྱས་ཟེར་གྱི་འདུག་ལ། མི་ཕལ་ཆེར་2000མན་ཙམ་ཅིག་ལ་རྨས་སྐྱོན་བྱུང་ཤག་ཟེར་བྱས་ད་ལྟ་ང་ཚོ་རྒྱང་བསྒྲགས་བཤད་པའི་སྐབས་ཀྱི་གསར་འགྱུར་འདིར་ད་བྱས་ཙང་མ་འོངས་པའི་ཆུ་ཚོད་ཁ་ཤས་ཤིག་ནང་བྱས་པ་ཞུ་འགྱུར་ལྡོག་ཆེན་པོ་ཞེ་དྲག་འགྲོ་གི་རེད་བསམ་འདུག་ད་དེ་ཚོ་གང་ག་རྙོག་དྲ་དེ་ག་དེ་ག་ཚོད་འདི་རྙོག་དྲ་ད་ཅིག་ལོ་རྒྱུས་རྒྱུན་རིང་པོ་ཞེ་པོ་ཅིག་རེད་ལ། རྙོག་དྲའི་ཚ་པོ་ཞེ་པོ་ཅིག་རེད། ད་མདོར་བསྡུས་རེ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་1948ལོ་ལ་ཡ་ཨི་སི་རེལ་ལི་ཟེར་མཁན་ད་ལྟའི་རྒྱལ་ཁབ་འདི་བཙུགས་པའི་སྐབས་ལ་ཡ་ཡིན་ན། དེ་ཇུ་རུ་སི་ལེམ་ཟེར་མཁན་གྲོང་ཁྱེར་འདི་ཡིན་ན་ད་ཇུའུ་དང་ཡེ་ཤུ་དང་ཁ་ཆེ་ཚང་མ་ལོག་གིས་ད་ཆོས་ཕྱོགས་ཐོག་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་སྐབས་དེ་ཡིན་ན་ཨ་ནི་ཤར་ཕྱོགས་ཀྱི་ཇུ་རུ་སི་ལེམ་འདི་ཡིན་ན་པ་ལ་སི་ཐན་ཉིན་གྱིས་ཟིན། ཨ་ནི་གྲོང་ཁྱེར་གཞན་པ་དེ་ག་དེ་ཡིན་ན་ཨ་ནི་ཤར་ཕྱོགས་དེ་ག་ག་རེ་ནུབ་ཕྱོགས་དེ་ག་དེ་ཡིན་ན་ཨི་སི་རེལ་གྱིས་ཟིན་བྱས། ད་གཉིས་ཆར་ལོག་གི་ཡིན་ན་གལ་སྲིད་རྒྱལ་ཁབ་དེ་བཙུགས་པའི་རྗེས་ལ་ཡིན་ན་ཁོ་ཚོའི་རྒྱལ་ས་དེ་བཙུགས་ཀྱི་ཡིན་ཟེར་ལབ་བྱས་བསྡད་བསྡད་པ་རེད། དེ་ནས་ཡིན་ན་1967ལོ་ལ་ཡ་ད་ཨི་སི་རེལ་དང་གཡས་གཡོན་ཁ་ཆེ་རྒྱལ་ཁབ་དེ་ག་ཚང་མ་དམག་རྒྱབ་པའི་སྐབས་ཡིན་ན་ཨི་སི་རེལ་གྱིས་ཁ་ཆེ་རྒྱལ་ཁབ་དེ་གཏོར་མ་ཟད་ཡིན་ན་པ་ལ་སི་ཐན་ཉིན་གྱི་ས་ཆ་མང་པོ་ཞེ་པོ་ཅིག་གྷ་ཛ་སི་ཊི་རིབ་ཟེར་མཁན་དེ་དང་ལྷག་པར་དུ་ཡིན་ན་ཤར་ཇུ་རུ་སི་ལེམ་དེ་ག་ཚུར་ཟིན་བྱས། ཨ་ནི་ཇུ་རུ་སི་ལེམ་ཆ་ཚང་དེ་ཡིན་ན་ཨི་སི་རེལ་གྱི་ཡིན་ཟེར་ལབ་པ་རེད། དེ་ལས་ཡིན་ནའི་ད་ལྟ་བར་དུ་ད་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་མང་ཆེ་ཅིག་གིས་ཡིན་ན་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་ལེན་མ་བྱས་པའི་སྒང་ལ་ཡ་ད་ཅིག་ལོ་མང་པོའི་རིང་ལ་ཡ་ད་པ་ལ་སི་ཐན་ཉིན་དང་ཨི་སི་རེལ་ལི་བར་ལ་གི་རྙོག་དྲ་དེ་ཡིན་ན་བར་འདུམ་བྱེད་ཆེད་དུ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རོགས་རམ་བྱས་པའི་སྐབས་དེ་ག་དུས་ཡིན་ནའི་གསལ་པོ་ཅིག་བཟོ་ཡ་དེ་ཡིན་ན། ཨ་ནི་ཨི་སི་རེལ་ལི་དཀའ་ངལ་དེ་ག་ཚོད་རེད། ཇུ་རུ་སི་ལེམ་ཟེར་མཁན་གྲོང་ཁྱེར་དེ་སུ་ལ་བདག་གི་ཡོད་མེད་དེ་ཡིན་ན་ཁོང་ཚོའི་ཐག་གཅོད་མཐའ་མ་མཐའ་མ་དེ་བྱེད་ཀྱི་ཡིན། འདི་ལབ་མ་ཟད་ཡིན་ན་ད་གང་ལྟར་ཤར་ཇུ་རུ་སི་ལེམ་དེ་ཡིན་ན་ ང་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་བཙུགས་ཐུབ་པ་ཡིན་ན་ཨ་ནི་འདིའི་རྒྱལ་ས་བྱས་དང་ཨ་ནི་ནུབ་ཇེ་རུ་སི་ལེམ་ནི་དེ་ཡིན་ན་ཨ་ནི་ཨི་སི་རལ་གྱི་རྒྱལ་ས་བྱས་ཡིན་ཟེར་བྱས་ལབ་བྱས་ཡིན་ན་ད་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་གི་ཡིན་ན་རྒྱལ་ས་དེ་ད་ཐེལ་ཨ་བིབ་ཟེར་མཁན་དེ་གྲོང་ཁྱེར་དེ་བཞག་མི་ཤེས་ཇེ་རུ་སི་ལེམ་ལ་ཡ་བཙུགས་ཡོད་མ་རེད། ད་ཨི་སི་རལ་ལི་ནང་ཡོད་པའི་ཨི་སི་རལ་ལི་གི་ལྷག་པར་དུ་རྙིང་ཞེན་ཅན་གྱི་སྲིད་དོན་པ་ད་ད་ལྟའི་ཡིན་ན་གཞུང་དེ་ཡིན་ན་རྙིང་ཞེན་ཅན་གྱི་སྲིད་དོན་པ་རེད། ཁོ་ཚོས་ཟེར་ན་གཞུང་ཚབ་དེ་ག་རྦད་དེ་ཡིན་ན་ཨ་ནི་ཇེ་རུ་སི་ལེམ་ལ་སྤོ་རོགས་བྱེད་ཟེར་བྱས་ལབ་བྱས་བསྡད་ཡོད་རེད། ད་ལྟ་བར་དུ་ཡིན་ན་ད་དཔེར་ན་ཆ་བཞག་ན་སྲིད་འཛིན་ཁི་ལིན་ཏོན་སྐབས་ལ་ཡ་ཡིན་ན་སྤོ་གི་ཡིན་ཟེར་བྱས་ལབ་མི་ཤེས་སྤོས་ཡོད་མ་རེད། དེའི་རྗེས་ལ་ཡ་ད་ཨ་མི་རི་ཀའི་སྲིད་འཛིན་ག་ཚོད་རེད་ཅིག་དམངས་གཙོ་སྲིད་དོན་ཚོགས་པའི་བྱུང་བ་རེད། སྤྱི་མཐུན་སྲིད་དོན་ཚོགས་པའི་བྱུང་བ་རེད། གང་ག་ལོག་གི་སྤོ་གི་མི་ཡིན་ལབ་མི་ཤེས་སྤོས་བྱས་ཡོད་མ་རེད། ད་ད་ལོ་ཡིན་ན་ཨ་ནི་ད་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁོ་རང་འདི་སྔོན་ལབ་ནང་བཞིན་བྱས་བྱས་ཡིན་ན་སྤོ་རྒྱུ་ཐག་བཅད་མ་ཟད་ད་ད་རིང་དངོས་སུ་སྤོས་པ་རེད། ད་དེ་སྤོས་པ་འདི་ནས་ཡིན་ན། ད་ཤར་ཇེ་རུ་སི་ལེམ་འདི་ཡིན་ན་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་ཅིག་མ་འོངས་པར་བཙུགས་ཐུབ་པ་ཡིན་ན་ཁོང་ཚོའི་རྒྱལ་ས་བྱེད་ཀྱི་ཡིན་ཟེར་ཏེ་ད་མེད་པ་ཆགས་པའི་བཟོ་འདྲ་དང་ཡིན་ན་ད་འདི་ལ་ཡང་ན་ད་གང་ལྟར་ཅིག་མི་མང་པོ་ཅིག་ཟེར་ན་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་དེ་ད་ཆེ་རུ་དང་བར་འདུམ་བྱེད་ཡག་དེ་ཡིན་ན་དཀའ་ངལ་ཆེ་རུ་ཞེ་པོ་ཕྱིན་པ་བྱས་བྱས་ད་ངོ་རྒོལ་བྱེད་ཡག་དང་འདི་ཚོ་རྐྱེན་ཚང་མ་ཐུག་བྱུང་དགོས་རེད། ལགས་སོ། དབང་ཕྱུག་ལགས་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལོའི་ལོ་སྟོད་ནས་བཟུང་སྟེ་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཞིག་ཤར་ཏུར་ཀི་སི་ཐན་འམ་ཤིན་ཅང་ནང་གི་ཡུ་གུར་མི་རིགས་ཀྱི་ཁྱིམ་ཚང་གི་ནང་དུ་ཕྱིན་ཏེ་གནས་སྡོད་བྱེད་ཀྱི་ཡོད་པའི་གནས་ཚུལ་བྱུང་ཡོད་པའི་སྐོར་རྒྱལ་སྤྱིའི་གསར་འགྱུར་ཁང་ནང་གནས་ཚུལ་ཐོན་པ་ཁག་རྡོ་རྗེ་བསྟན་ལགས་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པ་ཁྲི་ཚོ་མང་པོ་བཀག་ཉར་བྱས་ནས་བསམ་བློའི་སློབ་གསོ་གཏོང་གི་ཡོད་པ་དང་། 2018ལོའི་འགོ་སྟོད་ནས་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པ་དང་སྲིད་གཞུང་གི་འབྲེལ་བ་ཡག་ཏུ་གཏོང་དགོས་ཞེས་ཁྱིམ་ཚང་ཁག་ལ་ལས་བྱེད་པ་གཏོང་བའི་ལས་འགུལ་གསར་པ་ཞིག་འགོ་བཙུགས་ཏེ། རྒྱ་གཞུང་གི་ལས་བྱེད་པ་རྣམས་དུས་ནས་དུས་སུ་ཡུ་གུར་པའི་ཁྱིམ་ཚང་ཁག་ལ་བསྐྱོད་ནས་དུས་ཡུན་བདུན་ཕྲག་གཅིག་ཡས་མས་ཤིག་ལ་གནས་སྡོད་བྱ་དགོས་པ་དང་། ཡུ་གུར་པའི་ཁྱིམ་ཚང་ཁག་གིས་མ་འདོད་བཞིན་དུ་གཞུང་གི་ལས་བྱེད་པ་རྣམས་སྣེ་ལེན་བྱེད་དགོས་ཐུག་ཡོད་པ་རེད། ཕྱི་ཟླ་5པའི་ཚེས་13ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྙན་ཐོ་བཏོན་པ་དེ་འཁོད་པ་ལྟར་ན། རྒྱ་གཞུང་གི་ལས་བྱེད་པ་མགྲོན་པོ་ཡོང་དུས་ཡུ་གུར་པ་ཚོས་རང་གི་ཆོས་ལུགས་ཀྱི་ལྟ་བ་དང་ཆབ་སྲིད་ཀྱི་ལྟ་བ། ཁྱིམ་ཚང་དེའི་འཚོ་བའི་གནས་སྟངས་སོགས་ལས་བྱེད་པ་དེ་སྙན་སེང་ཞུ་དགོས་པ་དང་། རྒྱ་གཞུང་གི་ལས་བྱེད་པ་དེས་ཁྱིམ་ཚང་དེའི་བཟའ་མི་ཚོ་ཆབ་སྲིད་ཀྱི་ལྟ་བ་ཁྱབ་བསྒྲགས་དང་ཏང་གི་སྲིད་ཇུས་བརྒྱུད་བསྒྲགས་བྱ་རྒྱུ། ཤིན་ཅང་རྒྱལ་ཡོངས་སུ་ཡུ་གུར་པའི་ཁྱིམ་ཚང་ཁག་ལ་རྒྱ་གཞུང་གི་ལས་བྱེད་པ་བཀྲམ་ནས་ལྟ་རྟོག་ནན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རྒྱ་ནག་གཞུང་གིས་ཁྱིམ་ཚང་ཁག་ལ་ལས་བྱེད་པ་བཏང་ནས་ཡུ་གུར་པ་ཚོ་ལྟ་རྟོག་བྱེད་ཀྱི་ཡོད་པ་འཕྲལ་དུ་མཚམས་འཇོག་བྱ་དགོས། ཤིན་ཅང་གི་ཡུ་གུར་པ་ཚོ་སྒེར་གྱི་འཚོ་བ་དང་ཁྱིམ་ཚང་གི་འཚོ་བ་ཞིག་རོལ་ཆོག་པའི་ཐོབ་ཐང་ཡོད། གྲངས་ཉུང་མི་རིགས་ལ་རང་གི་རིག་གཞུང་སྲུང་སྐྱོབ་བྱེད་ཆོག་པའི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འགན་ལེན་ཡོད་ཅེས་ནན་བརྗོད་བྱས་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཉམས་ཞིབ་པ། མ་ཡ་ཝང་གིས་ཡུ་གུར་པ་རྣམས་ཉིན་མཚན་གཉིས་ལ་རྒྱ་གཞུང་གི་ལས་བྱེད་པའི་ལྟ་རྟོག་འོག་ནས་ཐར་གྱི་མི་འདུག་རྒྱ་ནག་གཞུང་གིས་བཏང་བའི་ལས་བྱེད་པ་མགྲོན་པོ་རྣམས་ཁྱིམ་བདག་ལྟ་བུ་ཞིག་ལ་གྱུར་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། 2014ལོ་ནས་རྒྱ་ནག་གཞུང་གི་ལས་བྱེད་པ་འབུམ་གཉིས་ལྷག་ཁ་ཆེའི་ལྷ་ཁང་ཁག་དང་ཁྲོམ་ར། སློབ་གྲྭ་ཁག་དང་མི་མང་འདུ་འཛོམས་བྱ་ཡུལ་ཁག་ལ་བཀྲམ་ནས་ཤིན་ཅང་གི་ཡུ་གུར་པ་ཚོ་ལྟ་རྟོག་བྱས་པ་དང་། ད་ལོ་ནས་རྒྱ་ནག་གཞུང་གིས་མི་མང་ལ་འཚམས་འདྲི་དང་མི་མང་ལ་ཐུག་འཕྲད། མི་མང་ལ་ཕན་བདེ་སྒྲུབ་པ། གཞུང་གི་ལས་བྱེད་པ་དང་ས་གནས་ཡུ་གུར་པ་ཚོས་བཟའ་མིའི་འདུ་ཤེས་འཛིན་དགོས། ཁོ་ཚོས་ཕན་ཚུན་བློ་སེམས་གཏོད་རེས་བྱ་དགོས་ཞེས་མིང་འདྲ་མིན་ཞིག་བཏགས་ནས་རྒྱ་གཞུང་གི་ལས་བྱེད་པ་རྣམས་ཡུ་གུར་པའི་ཁྱིམ་ཚང་ཁག་ལ་གཉེན་འབྲེལ་གསར་བ་སྒྲིག་ཏུ་གཏོང་གི་ཡོད་པ་དང་། 2017གྱི་ལོ་མཇུག་དེ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་འགོ་ཁྲིད་ཚོས་ལས་བྱེད་པ་ས་ཡ་གཅིག་ལྷག་ཡུ་གུར་པའི་ཁྱིམ་ཚང་ཁག་ལ་བཏང་ནས་དུས་ཡུན་བདུན་ཕྲག་གཅིག་ལ་གནས་སྡོད་བྱེད་དུ་འཇུག་གི་ཡོད་པ་མ་ཟད། 2018ཀྱི་འགོ་སྟོད་ནས་སྲིད་གཞུང་གི་ལས་བྱེད་པ་ཚོས་དུས་ཡུན་ཟླ་བ་གཉིས་ཀྱི་ནང་དུ་ཉུང་མཐའ་ཡང་ཡུ་གུར་པའི་ཁྱིམ་ཚང་ཁག་ཏུ་ཉི་མ་ལྔ་འདུག་དགོས་པའི་ཐག་གཅོད་བྱས་པ་དང་། ཤིན་ཅང་གི་ཡུ་གུར་པ་ཚོས་རང་ཁྱིམ་ལ་གཞུང་གི་ལས་བྱེད་པ་གནས་སྡོད་བྱེད་དུ་ཡོང་མི་དགོས་ཞེས་དགག་པ་རྒྱག་ཕོད་ཀྱི་མེད་པས། རྒྱ་ནག་གཞུང་གི་ལས་བྱེད་པ་མངགས་གཏོང་བྱ་ཡུལ་མང་ཆེ་བ་ཤིན་ཅང་གི་ཡུ་གུར་པའི་ཁྱིམ་ཚང་ཁག་ཡིན་ཞིང་། སྐབས་འགར་རྒྱ་གཞུང་གི་ལས་བྱེད་པ་རྣམས་རྒྱ་མི་རིགས་ཀྱི་ཁྱིམ་ཚང་ཁག་ལའང་གཏོང་གི་ཡོད་པ་དང་། དུས་ཡུན་བདུན་ཕྲག་གཅིག་གི་རིང་དུ་རྒྱ་གཞུང་གི་ལས་བྱེད་པའི་ལས་འགན་གཙོ་བོ་ཁྱིམ་ཚང་དེའི་བཟའ་མི་ཚོ་ཐེམ་ཐོ་ཡོད་མེད། ཁྱིམ་ཚང་དེའི་བཟའ་མི་གང་ཞིག་ས་གནས་གཞན་ལ་གནས་སྤོར་བྱས་ནས་སོང་ཡོད་མེད། ཁྱིམ་ཚང་དེའི་བཟའ་མི་ཚོའི་ཆབ་སྲིད་དང་ཆོས་ལུགས་ཀྱི་ལྟ་བ་ཅི་ཡིན་ཞིབ་འཇུག་བྱས་ནས་དཀའ་ངལ་ཅན་དང་རྒྱུན་ལྡན་མ་ཡིན་པ། ལེགས་བཅོས་བྱ་དགོས་ས་བཅས་རིགས་ཚན་བཀར་ནས་སྙན་ཐོ་འབུལ་དགོས་པ་དང་། དཀའ་ངལ་འབྱུང་ས་དང་རྒྱུན་ལྡན་མ་ཡིན་པ། ལེགས་བཅོས་བྱ་དགོས་ས་ཟེར་བའི་གོ་དོན་ནི་ཁྱིམ་ཚང་དེ་གཙང་སྦྲ་མེད་པ་དང་ཆང་འཐུང་ར་བཟི་ཡོད་པ། ཆོས་ལུགས་ཀྱི་ལྟ་བ་མཐའ་ལྷུང་ཅན་དང་ཆབ་སྲིད་ཀྱི་ལྟ་བ་མཁྲེགས་པོ་ཡིན་པ་སོགས་ལ་གོ་དགོས། ད་དུང་ལས་བྱེད་པ་ཚོས་རང་གི་གནས་ཚང་ལ་སྲིད་འཛིན་ཞི་ཅིན་ཕིང་གི་དགོངས་པ་དང་ཏང་གི་སྲིད་ཇུས་དྲིལ་བསྒྲགས། རྒྱ་ནག་དམར་ཤོག་ཚོགས་པ་རང་དོན་སྤུ་ཙམ་མེད་པར་མི་མང་ལ་སྲི་ཞུ་སྒྲུབ་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ལ་སྲིད་ཇུས་ཡང་དག་པ་ཞིག་བཟུང་ཡོད། ཡུ་གུར་པ་གཅིག་གྱུར་དང་ཧ་ས་ཁ་བ་གཅིག་གྱུར། ཁ་ཆེ་གཅིག་གྱུར་གྱི་ལྟ་གྲུབ་ལ་ཉེན་ཁ་ཆེན་པོ་ཡོད། རྒྱ་ནག་རྒྱལ་ཁབ་ཆེན་པོའི་མི་རིགས་ཡོད་དོ་ཅོག་ཁྱིམ་ཚང་གཅིག་གི་བཟའ་མི་དང་སྤུན་ཟླ་ཡིན་ཞེས་སློབ་གསོ་གཏོང་གི་ཡོད་པ་དང་། རྒྱ་གཞུང་གི་ལས་བྱེད་པ་ཚོས་ཤིན་ཅང་གི་ཡུ་གུར་པ་ཚོ་མི་སེམས་འགུལ་བའི་ལས་འགུལ་སྤེལ་དགོས་ཟེར་གྱི་ཡོད་རུང་། རྒྱ་གཞུང་གི་ལས་འགུལ་དེ་རྣམས་ས་གནས་སུ་སྤེལ་དུས་ཡུ་གུར་མི་རིགས་ལ་གཉའ་གནོན་དང་མཐོང་ཆུང་། རྡུང་རྡེག་དང་མནར་གཅོད། འཛིན་བཟུང་དང་བཙོན་འཇུག་མི་རིགས་དབྱེ་འབྱེད་དང་གྲངས་ཉུང་མི་རིགས་ལ་ཐུབ་ཚོད་བྱས་ནས་སྲིད་ཇུས་དེ་རྣམས་ལག་ལེན་བསྟར་གྱི་ཡོད་པ་དང་། ལྷག་པར་དུ་ཤིན་ཅང་གི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་སྐད་ཡིག་རྣམས་རྩ་བརླག་འགྲོ་བའི་ཉེན་ཁ་ཐུག་པ། རྒྱ་ཡིག་རྒྱ་སྐད་དང་རྒྱ་ནག་གི་རིག་གཞུང་རྣམས་ཡུ་གུར་མི་རིགས་ཀྱི་ཐོག་ཏུ་བཙན་དྲག་གིས་ཁྱབ་སྤེལ་བྱེད་ཀྱི་ཡོད་པ་རྒྱུན་ལྡན་གྱི་གནས་ཚུལ་ཞིག་རེད་ཅེས་སྙན་ཐོ་དེ་བཀོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་སྙན་སྒྲོན་ཞུ་བཞིན་པ་ཡིན། ད་ལྟའི་མཚམས་འདིར་ཚེ་བརྟན་ཆོས་ལགས་ནས་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། ཉི་ཧོང་དང་ལྷོ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བར་བྱས་ན། བྱང་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་ཞིག་དེ་རིང་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་འབྱོར་ཡོད་པའི་སྐོར་དང་། བྱང་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་དེ་དག་འབྱོར་མ་ཐག་གཞུང་གི་མགྲོན་ཁང་དེར་གནས་སྡོད་བྱེད་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་བྱང་གི་སྐུ་ཚབ་དེ་དག་ནི་ཉེ་ཆར་གཟའ་འཁོར་སྔོན་མ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་དབར་བྱང་ཤར་མཚོ་ཁའི་གྲོང་ཁྱེར་དེར་མཇལ་འཕྲད་བྱུང་བའི་རྗེས་སུ། སླར་ཡང་འབྱོར་བ་ཞིག་ཡིན་པ་དང་། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་སྐུ་ཞབས་མའིག་ཕོམ་པེ་མཆོག་བྱང་ཀོ་རི་ཡར་ཕེབས་པའི་རྗེས་སུ་རྒྱ་ནག་ནས་སློབ་སྟོན་དང་གྲོས་བསྡུར་ཆེད་མངགས་གཏོང་བྱས་པ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་ཉེ་ཆར་རྒྱ་ནག་ལ་ལན་གཉིས་འཚམས་འདྲིར་ཕེབས་ཡོད་པ་དེ་ཁར་དེ་རིང་སླར་ཡང་སྐུ་ཚབ་ཚོགས་ཆུང་ཞིག་ཆེད་གཏོང་བྱ་དགོས་པ་དེ་ནི་རིང་མིན་ཟླ་བ་རྗེས་མའི་ཚེས་12ཉིན་སིང་ག་པོར་ནང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་དང་ལྷན་དུ་མཇལ་འཕྲད་གྲོས་མོལ་དང་འབྲེལ་བའི་གྲ་སྒྲིག་ཞིག་ཡིན་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སུ་ར་བའི་ནང་ཡོད་ཉེན་རྟོག་མི་སྣའི་ལས་ཁང་ཞིག་ལ་དེ་རིང་རང་ལུས་ལ་འབར་རྫས་སྒྲོག་པ་ཁག་ཅིག་གིས་གཏོར་རྒོལ་བྱས་པ་དེ་བར་མི་10ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་སྐོར་གནས་ཚུལ་སྤེལ་འདུག་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་འདི་དག་ནི་གྲོང་ཁྱེར་ད་གའི་ནང་ཡེ་ཤུའི་ཆོས་ཁང་གསུམ་གྱི་ནང་གཅིག་རྗེས་གཉིས་མཐུད་ཀྱིས་གཏོར་རྒོལ་བྱས་ཏེ་ཉི་མ་གཅིག་ལས་མ་སོང་བའི་སྐབས་དེར་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཨ་མི་རི་ཀས་རྒྱ་ནག་གི་ཀྲུང་ཤིན་བཟོ་ཚོང་ཁང་ལ་ཉེས་ཆད་བཀལ་ཏེ། ལོ་7གྱི་རིང་དུ་ཨ་མི་རི་ཀ་ནས་བཟོས་པའི་བརྡ་འཕྲིན་གྱི་ལྷུ་ལག་ཁག་ཁོ་ཚོར་བཙོང་རྒྱུ་མེད་པའི་ཐག་གཅོད་ཞིག་གནང་ཡོད་ན་ཡང་། ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཊུའི་ཊར་བརྒྱུད་དེ་ཀྲུང་ཤིན་བཟོ་ཚོང་ཁང་ལ་རོགས་རམ་བྱ་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། ཨ་རི་དང་རྒྱ་ནག་གི་བར་དུ་ཚོང་རྫས་ཀྱི་སྒོ་ཁྲལ་སྤར་གཅོག་གི་ཐད་ནས་འགལ་ཟླ་ཆེན་པོ་ཞིག་བྱུང་སྟེ། ཉེ་སྔོན་སྤྱི་ཟླ་4པའི་ཚེས་16གི་ཉིན་ཨ་རིའི་དབུས་ཚོང་དོན་ལས་ཁུངས་ནས་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གི་གློག་འཕྲིན་སྒྲིག་ཆས་ཀྱི་བཟོ་ཚོང་ཁང་ཆེ་ཤོས་ཀྲུང་ཤིན་བཟོ་ཚོང་ཁང་གིས་ཨ་རི་དང་མཉམ་དུ་བཞག་པའི་ཚོང་གི་གན་རྒྱ་རྩིས་མེད་དུ་བཏང་སྟེ། བྱང་ཁོ་རེ་ཡ་དང་ཨི་རན་ལ་ཁོ་ཚོས་བཟོས་པའི་གློག་ཆས་ཀྱི་རིགས་ཚོང་སྒྱུར་བྱས་ཡོད་པས། ལོ་7གྱི་རིང་དུ་ཨ་རིས་བཟོས་པའི་གློག་ཆས་ཀྱི་ལྷུ་ལག་རིགས་ཀྲུང་ཤིན་བཟོ་ཚོང་ཁང་ལ་ཉོ་ཚོང་བྱ་རྒྱུ་མཚམས་བཞག་ནས། རྒྱ་ནག་གི་བཟོ་ཚོང་ཁང་འདིར་ཉེས་ཆད་གཅོད་རྒྱུ་ཡིན་པའི་ཐག་གཅོད་བྱས་ཡོད་ན་ཡང་། དེ་རིང་སྤྱི་ཟླ་5པའི་ཚེས་14ཉིན་ཨ་རིའི་སྲིད་འཛིན་གྱིས་ཁོ་རང་སྒེར་གྱི་ཊུའི་ཊར་བརྒྱུད་ལམ་དུ། ངས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་འབྲེལ་བྱས་ཏེ། རྒྱ་ནག་གི་བརྡ་འཕྲིན་བཟོ་ཚོང་ཁང་གཙོ་བོའི་གྲས་ཡིན་པའི་ཀྲུང་ཤིན་བཟོ་ཚོང་ཁང་གི་ལས་སྒོ་ཁག་བསྐྱར་གསོ་བྱ་རྒྱུ་ཡིན། དེའི་རྒྱུ་མཚན་ནི་རྒྱ་ནག་གི་མི་མང་པོ་ཞིག་གི་ལས་ཀ་ཤོར་གྱི་འདུག་ངས་ཚོང་དོན་ལས་ཁུངས་ལ་ཡང་བྱ་བ་འདི་ལེགས་པོར་སྒྲུབ་དགོས་པའི་གོ་སྒྲིག་བྱས་ཡོད་ཅེས་བརྗོད་ཡོད་པ་དང་། གནས་ཚུལ་དེ་གོ་ནས་ཆུ་ཚོད་5འགོར་བའི་རྗེས་ལ། ཡང་བསྐྱར་སྲིད་འཛིན་ཁྲོམ་ཕུས་རྩ་བའི་ཆ་ནས་རྒྱ་ནག་དང་ཨ་རི་གཉིས་ཀྱི་ཉོ་ཚོང་གི་མཉམ་ལས་ཧ་ཅང་ཡག་པོ་ཡོད། ཡིན་ན་ཡང་འདས་པའི་ལོ་ངོ་མང་པོ་རིང་གི་གྲོས་མོལ་མཐའ་དག་རྒྱ་ནག་གི་ཕྱོགས་སུ་འཁྱོག་ནས་ཡོད། དེ་བས་ད་ལྟ་རྒྱ་ནག་དང་མཉམ་དུ་ཕན་ཚུན་གཉིས་ཕན་གྱི་གྲོས་མཐུན་ཞིག་ཡོང་རྒྱུ་ཧ་ཅང་དཀའ་མོ་རེད་ཅེས་དང་། མཇུག་མཐར་ཁོས་ཡིན་ན་ཡང་གནད་དོན་ཡོད་ཚད་ཐག་གཅོད་བྱ་ཐུབ་ངེས་ཡིན་ཅེས་བརྗོད་འདུག་ ཟླ་སྔོན་མའི་ནང་ཨ་རིས་རྒྱ་ནག་གི་ཀྲུང་ཞིན་བཟོ་ཚོང་ཁང་ལ་ལྷུ་ལག་མི་བཙོང་རྒྱུའི་ཐག་གཅོད་བྱས་ནས་ཅང་མ་འགོར་བའི་རྗེས་སུ་བཟོ་ཚོང་ཁང་དེའི་ལས་སྒོ་མང་པོ་ཞིག་མཚམས་འཇོག་བྱ་དགོས་བྱུང་བའི་གསལ་བསྒྲགས་སྤེལ་ཡོད་པ་རེད། ཉེ་ཆར་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་གི་ཚོང་རྫས་ལ་སྒོ་ཁྲལ་སྤར་རྒྱུའི་གསལ་བསྒྲགས་སྤེལ་བའི་རྗེས་ལ། རྒྱ་ནག་གཞུང་གིས་དེ་ལ་ཡ་ལན་སློག་ནས་དེ་མ་ཐག་ཨ་རིའི་ཚོང་རྫས་ཁག་ཅིག་གི་སྒོ་ཁྲལ་སྤར་ནས་ལག་བསྟར་བྱས་ཤིང་། དེའི་རྗེས་ལ་རྒྱལ་ཁབ་གཉིས་ཀྱི་ཉོ་ཚོང་གི་གནས་སྟངས་ཛ་དྲག་ཏུ་གྱུར་ཡོད། དེར་མཐུད་ནས་ཨ་རིས་ཡང་རྒྱ་ནག་གི་ཀྲུང་ཞིན་བཟོ་ཚོང་ཁང་ལ་གློག་འཕྲིན་གྱི་ལྷུ་ལག་མི་བཙོང་རྒྱུའི་ཉེས་ཆད་བཅད་པ་སོགས་བྱས་པས། རྒྱལ་ཁབ་ཕྱོགས་གཉིས་ནས་ཉོ་ཚོང་གི་ཐད་གྲོས་མོལ་མི་བྱེད་རང་བྱེད་ཆགས་ཤིང་། ཉེ་སྔོན་ཨ་རིའི་ཚོང་དོན་སྐོར་གྱི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བསྐྱོད་དེ། རྒྱལ་ཁབ་གཉིས་ཀྱི་ཚོང་དོན་གྱི་སྐོར་ལ་གྲོས་བསྡུར་བྱས་ཤིང་། ཁོ་ཚོའི་གྲོས་བསྡུར་གྱི་ནང་དོན་གཙོ་བོ་གཅིག་ནི་རྒྱ་ནག་གི་ཀྲུང་ཞིན་བཟོ་ཚོང་ཁང་ལ་ཨ་རིས་ཉེས་ཆད་བཅད་པའི་སྐོར་ཡིན་ཞིང་། བདུན་ཕྲག་འདིའི་ནང་མུ་མཐུད་ནས་ཚོང་དོན་སྐོར་གྱི་གྲོས་མོལ་བྱ་འཆར་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པས་བརྗོད་ན། ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡིས་ཊུའི་ཊར་གྱི་དྲ་རྒྱའི་བརྒྱུད་ལམ་དུ་ཀྲུང་ཞིན་བཟོ་ཚོང་ཁང་གི་སྐོར་འཁོད་ཡོད་པ་འདི། རྒྱལ་ཁབ་གཉིས་བར་གྱི་དཔལ་འབྱོར་དང་ཉོ་ཚོང་། མ་རྩ་གཏོང་བ་བཅས་ཀྱི་ཐད་ནས་རང་དབང་དང་འདྲ་མཉམ་གཉིས་ཕན་ཡོང་རྒྱུར་མཚོན་ན་གལ་ཆེན་པོ་ཞིག་རེད། སྲིད་འཛིན་ཁྲོམ་ཕུ་ཡིས་ཀྲུང་ཞིན་བཟོ་ཚོང་ཁང་གི་གནད་དོན་འདི་ཚོང་དོན་དྲུང་ཆེ་རོ་སི་ཡིས་ཁྲིམས་ལྟར་རང་རྐྱ་ཐུབ་པའི་ངང་ཐག་གཅོད་བྱ་རྒྱུའི་རེ་བ་རྒྱག་གི་ཡོད་པ་སོགས་བརྗོད་ཡོད་ན་ཡང་། ཐེངས་འདིར་ཨ་རིའི་ཚོང་དོན་ལས་ཁུངས་ཀྱི་ཐག་གཅོད་ལྟར་མ་སོང་བར། སྲིད་འཛིན་གྱིས་ཡང་བསྐྱར་རྒྱ་ནག་ལ་གུ་ཡངས་གཏོང་གི་ཡོད་པའི་བཤད་སྟངས་འདིར་མི་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་དེ། ཨ་རིའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཨེ་དམ་ཤེ་ཧྥེ་ཡིས་བརྗོད་གསལ་ལ། ང་ཚོའི་གསང་བའི་ལས་ཁུངས་ཁག་གིས་རྒྱ་ནག་ཀྲུང་ཞིན་བཟོ་ཚོང་ཁང་གི་ཁ་པར་དང་བརྡ་འཕྲིན་ལག་རྩལ་གྱིས་ང་ཚོའི་དྲ་རྒྱའི་བདེ་འཇགས་ལ་ཉེན་ཁ་བཟོས་ཡོད་པའི་ཉེན་བརྡ་བཏང་ཡོད་པ་བཞིན། སྲིད་འཛིན་གྱིས་ཀྱང་རྒྱ་ནག་གི་ལས་བཟོ་བའི་ལས་ཀ་ཤོར་རྒྱུར་སེམས་ཁྲལ་བྱ་རྒྱུ་ལས། རང་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་སེམས་ཁྲལ་བྱ་རྒྱུ་གལ་ཆེན་པོ་ཡིན་ཚུལ་བརྗོད་ཡོད་ཅིང་། ཡང་ཉམས་ཞིབ་པ་ཁ་ཤས་ཀྱིས་ཐེངས་འདིའི་ཨ་རིའི་སྲིད་འཛིན་གྱི་ཀྲུང་ཞིན་བཟོ་ཚོང་ཁང་སྐོར་གྱི་ཐག་གཅོད་ནི། ཨ་རི་དང་རྒྱ་ནག་བར་གྱི་ཉོ་ཚོང་སྐོར་གྱི་གྲོས་མོལ་ལ་གྲུབ་འབྲས་ལེགས་པོ་ཞིག་ཐོབ་རྒྱུའི་མཐུན་གྲོགས་སུ་འགྱུར་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ཀྲུང་ཞིན་བཟོ་ཚོང་ཁང་ནི་ལས་བཟོ་བ་ཁྲི་7་ཡོད་པའི་འཛམ་གླིང་སྟེང་གི་གློག་འཕྲིན་སྒྲིག་ཆས་ཀྱི་བཟོ་ཚོང་ཁང་ཆེ་ཤོས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་བྱེད་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2145་ཟླ་བ་3་པའི་ཚེས་29་དང་། ཕྱི་ལོ་2018་ལོ་ཟླ་བ་5་པའི་ཚེས་14་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་གི་ཕ་ཡུལ་གླེང་སྟེགས་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་ཚོགས་མི་200་ལྷག་ཙམ་ཞིག་ལ་བྱམས་བརྩེ་དང་བཙན་བྱོལ་ལ་ཕེབས་པའི་སྔ་གཞུག་གི་ལོ་རྒྱུས་སོགས་ཀྱི་ཐོག་བཀའ་སློབ་སྩལ་བའི་ནང་དོན་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་བར་དུ་གནམ་ལམ་གསར་བ་ཞིག་སྒོ་ཕྱེ་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མན་གྱི་ནང་དུ་གཞུང་འབྲེལ་གྱི་འཚམས་འདྲི་གཟིགས་སྐོར་གནང་བཞིན་པའི་ཐད་ཀྱི་གསར་འགྱུར་ངོ་སྤྲོད་བྱེད་ཀྱི་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་གསར་འགྱུར་འདི་གསན་རོགས་གནང་། དེ་རིང་གསར་འགྱུར་ཐོག་མ་དེ་ལ། དེ་ཡང་བོད་ལྗོངས་མཁའ་འགྲུལ་ཟེར་བའི་གནམ་གྲུའི་ལས་ཁུངས་ཀྱིས་ཟླ་བ་འདི་གི་ཚེས་18་ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་ནག་གི་ཝུ་ཧན་གྱི་བར་དུ་གནམ་གྲུ་ཐད་གཏོང་བྱ་རྒྱུ་ཡིན་པ་རེད། རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནི་བོད་རང་སྐྱོང་ལྗོངས་ལ་ཆེད་མངགས་རོགས་སྐྱོར་བྱེད་མཁན་གྱི་གྲོང་ཁྱེར་ཞིག་ཡིན་པ་དང་། ད་ལྟའི་ཆར་གྲོང་ཁྱེར་གཉིས་ཀྱི་བར་དུ་འགྲུལ་བཞུད་བྱེད་པར་ཉུང་མཐར་ཡང་ཆུ་ཚོད་7་དགོས་ན་ཡང་། འཕུར་ལམ་གསར་བ་ལ་བརྟེན་ནས་ཆུ་ཚོད་3་དང་ཕྱེད་ཀ་ལས་མི་དགོས་པ་དང་། གནམ་གྲུ་ནི་ཕར་ཚུར་ཉིན་རེ་ཐེངས་རེ་འཕུར་འཆར་ཡོད་པས། ཝུ་ཧན་ནས་བོད་རང་སྐྱོང་ལྗོངས་སུ་ལྟ་སྐོར་ལ་ཡོང་མཁན་ཇེ་མང་དུ་འགྲོ་རྒྱུ་རེད་ཅེས་ཀྲུང་གོ་བོད་ལྗོངས་དྲ་བ་ཞེས་པའི་སྟེང་དུ་གནས་ཚུལ་བཀོད་ཡོད། བོད་ཀྱི་ས་ཁུལ་གང་ས་རུ་གནམ་གྲུའི་འབབ་ཚུགས་དང་ལྕགས་ལམ་བཟོ་སྐྲུན་བྱས་པས། རྒྱ་ནག་ནས་བོད་དུ་ལྟ་སྐོར་ལ་འགྲོ་མཁན་དང་། བོད་དུ་ཚོང་གཉེར་དང་ལས་རིགས་སྣ་ཚོགས་བྱེད་དུ་ཡོང་མཁན་གྱི་རྒྱ་མི། དེ་བཞིན་དུ་བོད་དུ་གཞིས་ཆགས་གནས་སྤོར་གཞིས་ཆགས་བྱས་ནས་ཡོང་མཁན་རྒྱ་རིགས་ཇེ་མང་དུ་འགྲོ་བཞིན་པས། དེ་ནི་རྒྱ་ནག་གིས་བོད་དུ་རྒྱ་རིགས་ཀྱི་མི་འབོར་ཇེ་མང་དུ་བཏང་སྟེ། བོད་པ་རྣམས་ནི་སོ་སོའི་ཕ་ཡུལ་དུ་ཡང་གྲངས་ཉུང་མི་རིགས་སུ་བཟོ་བྱེད་ཀྱི་སྲིད་ཇུས་ཤིག་རེད་ཅེས་བོད་དོན་ལྟ་དཔྱོད་པ་མང་པོ་ཞིག་གིས་གསུངས་ཡོད། ད་ལྟའི་ཆར་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་སུ་ལྷ་སའི་གོང་དཀར་གནམ་ཐང་དང་། མངའ་རིས། ཆབ་མདོ། གཞིས་ཀ་རྩེ། ཉིང་ཁྲི་བཅས་སུའང་གནམ་ཐང་ཡོད་ལ། གོང་དཀར་རྒྱལ་སྤྱིའི་གནམ་ཐང་དུ་འཕུར་སྐྱོད་བྱེད་མཁན་གྱི་མི་འབོར་ནི་ས་ཡ་9་བརྒལ་ཡོད་ཅེས་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་ཡོད་འདུག། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་དུ་ཉིན་ལྔའི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པའི་སྐབས་འདིར། སྤྱི་ཟླ་ལྔ་པའི་ཚེས་12ཀྱི་ཉིན་མོ་ཧྥ་རན་ཧྥོར་གྲོང་ཁྱེར་གྱི་ནང་དུ་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་30པའི་ཐོག་ལ་ཚོགས་མགོན་དུ་ཕེབས་ཡོད་པ་དང་། སྲིད་སྐྱོང་མཆོག་གིས་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པས་མ་སྐུལ་དང་བླངས་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བ་མ་ཟད། འཇར་མ་ནི་གི་གྲོང་ཁྱེར་361ཙམ་གྱི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཐུབ་ཡོད་པ་དང་། ད་བར་ལོ་ངོ་30ཙམ་གྱི་རིང་ཆོད་སེམས་བརྟན་པོས་བོད་མི་དང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡོད་པ་བཅས་ལ་ཡིད་བསྔགས་བརྗོད་མཛད་ཡོད་པ་སོགས་གནས་ཚུལ་བྱུང་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་ཕྱི་ཟླ་5པའི་ཚེས་14གི་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཚོགས་མི་200ཙམ་ལ་བྱམས་བརྩེ་དང་བཙན་བྱོལ་ལ་ཕེབས་པའི་སྔ་གཞུག་ལོ་རྒྱུས་ཀྱི་ཐད་ནས་བཀའ་སློབ་སྩལ་བའི་ནང་དོན་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན། ཐོག་མར་༸གོང་ས་མཆོག་ནས་བོད་ནང་56ལོའི་ཙམ་ནས་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་དྲག་ཤུགས་ཆེ་རུ་ཆེ་རུ་བཏང་པ་དང་། མཐའ་མ་59ལོར་ལྷ་སར་བོད་མིའི་ངོ་རྒོལ་རྣམ་པ་ཤུགས་ཆེ་རུ་ཐོན་པ་དང་། སྐབས་དེར་རྒྱ་མིས་དྲག་གནོན་བྱེད་རྒྱུ་ལས་བསམ་བློ་གཞན་གང་ཡང་མེད་པ་དང་། མགོན་པོ་གང་ཉིད་སྐུ་སྲོག་ཡང་ཐར་མིན་གྱི་གནས་སྟངས་ཆགས་ཡོད་པ་སོགས་ལོ་རྒྱུས་རྗེས་དྲན་གནང་ཡོད་པའི་བཀའ་སློབ་དུམ་བུ་གསན་རོགས་གནང་། ཆབ་སྲིད་ཐོག་ནས་བཤད་པ་ཡིན་ན། 59ལོ་ལ་རྒྱ་མིས་དྲག་གནོན་བྱས་བྱས། ད་56ནས་ཟང་ཟིང་དེ་འགོ་ཚུགས་རེད། 56 57 58། ཨ་ནི་རྒྱ་མིས་དྲག་གནོན་ཤུགས་ཆེ་རུ་ཆེ་རུ་ཕྱིན། དྲག་གནོན་དེ་བོད་ས་ཁུལ་ཡོངས་རྫོགས་ལ་བོད་ཁྱབ་ནས། མཐའ་མ་59ལོ་ལ་ད་ལྷ་སར་ཡ་ད་ཟང་ཟིང་སོགས་ལ་ད་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་བྱས། ད་རྒྱ་མིས་མཐའ་གཅིག་ཏུ་དྲག་གནོན་བྱེད་ཡ་རག་མ་གཏོགས་བསམ་བློ་གཞན་དག་ག་གེ་མེད་པ་བྱས། འདུག་བྱས་ནས་ཨ་ནི་མཐའ་མ་དེ་བས་ང་རའི་སྲོག་དེ་ད་ག་རུ་ཕྱིན་ཡོང་བསམ་པའི་བཟོ་འདྲ་ཅིག་དེ་ཡང་ད་1959ཟླ་བ་3པའི་ཚེས་པ་10ལ་ལྷ་ས་ཟང་ཟིང་དེ་བྱུང་བ་རེད་པ། ད་བྱས་ནས་ཨ་ནི་ཚེས་པ་10ནས་11 12 13 14 15 16 17བར་དུ་ད་ཉི་མ་ཁ་ཤས་དེའི་རིང་ལ་ཅིག་ངས་དེ་འབད་རྩོལ་ཤ་བྱས་པ་ཡིན། ཅིག་ནུབ་གླིང་ག་ད་ཅིག་ལྷ་ས་མི་མང་གིས་མཚོན་པའི་གང་ལྟར་ཨ་ནི་ཅིག་ཆུ་བཞི་སྒང་དྲུག་ཁོངས་བྱས་ནས་མི་མང་པོ་ཞེ་པོ་ཅིག་གིས་ནུབ་གླིང་ག་བོད་སྐད་སྦྱོར་བ་བྱས། ད་དེ་དུས་56ནས་ཁམས་ལ་ཟང་ཟིང་བྱུང་། 57ལ་མདོ་སྨད་ལ་ཟང་ཟིང་བྱུང་། དེ་འདྲས་ཀྱི་རྐྱེན་པས་མདོ་སྟོད་སྨད་ནས་བོད་པ་མང་པོ་ཞིག་ལྷ་སར་འབྱོར་བསྡད་ཡོད་རེད། བྱས་ནས་ཡིན་ནའང་ཟླ་བ་3པའི་ཚེས་པ་10ལ་ཡ་ང་དེ་རྒྱ་མིའི་ད་བཅིངས་འགྲོལ་དམག་མིའི་ད་དམག་སྒར་ལ་ཡ་བོད་ཀྱི་དངོས་གནས་བྱས་ན་ཟློས་གར་ཅིག་འཁྲབ་ཡ་བྱས། ཨ་ནི་ང་དེ་འགྲོ་ཡ་དང་པོ་ནས་གཏན་འཁེལ་བ་རེད། ད་འདི་ཨ་ནི་བོད་པ་ཚོས་ད་ཞེད་སྣང་བྱས་ནས་ཨའོ་ད་རྒྱལ་བ་རིན་པོ་ཆེ་བཅིངས་འགྲོལ་དམག་མིའི་སྨན་ཁང་ལ་བོད་ཀྱི་སྨན་ཁང་རེད། བཅིངས་འགྲོལ་དམག་མིའི་དམག་སྒར་ལ་ཡ་བོད་ཀྱི་སླེབས་ཚར་བའི་རྗེས་ལ་གར་ཕྱིན་ཡོང་། དེ་དུས་མི་འདྲ་གཅིག་བྱུང་ཡོད་རེད། སྐུ་སྲུང་དམག་མི། སྐུ་སྲུང་མདའ་དཔོན་ཕུན་ཚོགས་བཀྲ་ཤིས་བྱས། ནམ་རྒྱུན་ང་ཕར་ཚུར་འགྲོ་དུས་སྐུ་སྲུང་དམག་མི་མཉམ་དུ་འགྲོ་གི་ཡོད་རེད་པ། བྱས་ཙང་སྔོན་ལ་ཡ་ཉི་མ་གཅིག་གཉིས་ཀྱི་གོང་ལ་ཡ་མདའ་དཔོན་དེ་ནས་ཡ་ལམ་ཁ་དེར་ཕྱིན་ལྟ་ག་ཕྱིན་འདུག་ག་དེ་དུས་རྒྱ་མི་འདི་གཟིགས་ས། ཕ་གི་འདི་ཅོག་རེད། ཕ་གི་ཨ་ནི་ག་ཚོད་འདུག་ཟམ་པ་ཅོག་རེད། ཕ་གི་ཡང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། དེ་ནས་ཕར་རྩེ་ཕོ་བྲང་མདུན་དེ་ཟམ་པ་རུ་ཞིག་དེ་ནས་ཕར་ཚུར་ཟམ་པ་ཞིག་ཡོད་རེད་ད། ཕར་ཟམ་པ་འདི་བརྒལ་ནས་སྐུ་སྲུང་དམག་མི་ཡོང་ཆོག་གི་མ་རེད། ནམ་རྒྱུན་དེ་འདྲ་སྐད་ཆ་ཡོད་མ་རེད། དེ་འདྲ་ཞིག་བྱུང་བ་རེད་ད། སྐུ་སྲུང་དམག་མི་འདྲ་ཁྱེར་ཡོང་གི་ཡོད་རེད་པ། ད་ཟམ་པ་འདི་ཚུན་ཆད་ནས་ཨ་ནི་འགན་ང་ཚོས་འཁྱེར་གྱི་རེད་རྒྱ་མི། ཨ་ནི་སྐུ་སྲུང་བོད་པའི་སྐུ་སྲུང་ཡོང་ན་འགྲིག་མ་རེད། ཟེར་འདི་མདའ་དཔོན་ཡ་མ་རུ་ཚ་འདི་ག་ཡིན་ནའང་ཟེར་འདི་འདྲ་ཟེར་གི། འདི་གཅིག་བྱས། ཤེས་སོང་ཨ། དེ་ནས་ཚེས་པ་གཉིས་གསུམ་བཞི། མ་ཚད་ཚེས་པ་10 11 12 13དུ་ཨ་ནི་དགོང་དག་རེ་ཞིག་རྒྱ་མི་དམག་མི་ཨ་ནི་དེ་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཡ་དེ་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་བར་དུ་དབོར་ཡ་བྱས། ཨ་ནི་ཊྲག་གི་དམག་མི་ཡོང་ཡ་དང་ཨ་ནི་མེ་སྒྱོགས་དབོར་དེ་ཡང་མང་པོ་ཞེ་པོ་ཅིག་དགོང་དག་རེ་ཞིག་བྱུང་བ་རེད། དེ་ང་ནུབ་གླིང་ག་ང་ཉལ་ས་ནས་དེ་མོ་ཊའི་སྐད་གོ་གི། ཞེ་པོ་ཅིག་འགྲོ་བསྡད་ཡ་བྱུང་སོང་། ཟེར་ན་རྒྱ་མིས་དམག་ཟོག་ཞེ་པོ་ཅིག་རྒྱག་གི་འདུག་དེ་ནས་རྩེ་ཕོ་བྲང་གི་མདུན་ཕ་གིའི་ཁྲི་པ་ཚེ་མཆོག་གླིང་། ཁྱེད་ཚོ་ཁ་ཤས་ངོ་ཤེས་ཀྱི་རེད་པ། ཁྲི་པ་ཚེ་མཆོག་གླིང་ཤེས་ཀྱི་ཡོད་མེད། ཨོ་ཀི་རྨོ་དེ་ཤེས་ཀྱི་མི་འདུག་པ་ཨེ་ད། ར་སྟོད་རེད་སྟོད་པ་རེད། ག་ནས་རེད། ག་གྲོ་མོ། གཞན་ལྷ་ས་ཁྲིད་དེ་རེད། དེ་ནི་ཞབས་འདྲེན་རེད། གྲོ་མོ་མོ་གཅིག་ལྷ་སའི་གནས་སྟངས་རེད་མ་ཤེས་ན་ནི་རྫོགས་པོར་བྱུང་། གྲོ་མོ་ག་ནས་རེད། ཨོ་རུ་པིན་ཁང་ང་དེ་འགྲོ་མྱོང་། ང་དུང་དཀར་དགོན་པ་ཟླ་བ་ཁ་ཤས་ཤིག་བསྡད་པ་རེད་པ། བྱས་ནི་ཚུར་དེ་ག་རེ་རུ་པིན་ཁང་ཟེར་གཅིག་བྱས། ཨ་ནི་དགེ་གླིང་ཁང་ཟེར་གཅིག་བྱས། ང་དེ་དུས་ད་འཆམ་འཆམ་ཞེ་པོ་ཅིག་འགྲོ་བ་རེད། ད་རི་ལ་འཛེགས་ནས་ད་ལྟ་གྲོ་མོ་དུང་དཀར་དགོན་པའི་རྒྱབ་རི་བརྗོད་པ་རེད་པ། དེ་ཤེས་ཀྱི་རེད་པ་ད། ཡ། ད་རྨོ་དེ་གྲོ་མོ་ཡིན་ཟེར་ལབ་པ་མ་གཏོགས་མ་གཏོགས་བདེན་པ་ཡིན་མིན་ཐེ་ཚོམ་རེད་འདུག་བ། ག་བྱས་པ་ད་ག་ད་ཉིན་རེ་བཞིན་དུ་བོད་ཀྱི་རྒྱ་མི་ཛ་དྲག་རུ་འདུག་ཁྲི་པ་ཚེ་མཆོག་གླིང་ལ་ཡ་བོད་ཀྱི་མེ་སྒྱོགས་དམག་སྒར་ཅིག་ཡོད་རེད། དེ་རྩེ་ནས་ངས་མཐོང་གི་རེད། རྒྱང་ཤེལ་ནང་ནས་ངས་ལྟ་མྱོང་། བྱས་ནས་མེ་སྒྱོགས་དམག་སྒར་མེ་སྒྱོགས་བྱེད་དུས་ནམ་རྒྱུན་དེ་དམག་སྦྱོང་འདྲ་བྱེད་པའི་ཁ་ཐུག་ལ་མ་གཏོགས་ཁ་ཕྱོགས་གཡོག་བཞག་འདུག་བ། ཁེབས་གཡོག་བཞག་འདུག་བ། ད་ཟླ་བ་3་པའི་ཚེས་པ་ཕལ་ཆེར་5་6་དེ་བ་ནས་དེ་མེ་སྒྱོགས་དམག་སྒར་གྱི་མེ་སྒྱོགས་དེ་རིགས་ཁེབས་བཤུས་བཞག་ས་དེ་རྩེ་ནས་དོ་སྣང་བྱུང་བ་རེད། ད་ག་ད་རྒྱ་མིས་དྲག་གནོན་བྱེད་ཡ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་དུས་ང་ཕོད་བརྒྱུད་ནས་རྒྱ་མི་ལྷ་སའི་རྒྱ་མི་དམག་དཔོན་ལ་ངས་དེ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ལྷིང་འཇགས་ཡོང་ཡག་ཅིག་བྱས་ནས་ནི། ཉི་མ་གཅིག་ང་ཕོད་ཀྱི་ཕྱག་བྲིས་གཅིག་ནང་འདི་འདུག་དེ་དུས་ངས་ཐན་ཀོན་སན་ལྷ་སའི་ཐན་ཀོན་སན་ལ་ཡང་ངས་ཡི་གེ་འདི་འདྲ་བྲིས་པ་རེད། ད་ལྷིང་འཇགས་བྱེད་རོགས་བྱེད་ཟེར་ནས། བྱས་ནས་འོ་དེ་འདྲ་བྱས་པ་རེད། ད་གང་ལྟར་ང་ཕོད་ཀྱི་ཡི་གེ་རྗེས་མ་གཅིག་འདི་ད་མཇུག་ཤོས་འདི་རེད། འདི་ནང་ལ་ཡང་ཨ་ནི་ང་ཕོད་ཀྱིས་འདི་བྲིས་ཤག་ནོར་བུ་གླིང་ག་ད་ཕོ་བྲང་འདི་འདྲ་སྡེ་ཚན་སྡེ་ཚན་ཁག་ཁ་ཤས་ཡོད་པ་ཡིན་ཙང་སྐུ་མདུན་བཞུགས་སའི་ཕོ་བྲང་འདི་འདུག་ས་བཀྲ་ཞིག་བྲིས་འདུག་རྟགས་ཤིག་རྒྱབ་རོགས་གྱིས། དེའི་ཉེན་ཁ་མ་ཡོང་བ་ཨ་ནི་བྱེད་ཀྱི་ཡིན། ཟེར་ད་དེ་ཚོད་མ་ཐིག་པ་ཞིག་འདུག་ང་། ཉེན་ཁ་མ་ཡོང་ཡག་གི་དོན་དག་ཡིན་འགྲོ། ནག་ཐིག་འཁྲུགས་ནས་ད་དེ་འབེན་ལ་བཞག་ནས་དེ་གཏོར་ཡག་ཡིན་འགྲོ། ད་མ་ཤེས་པ་བཟོ་ཞིག་འདུག་ག་རེད་པ། དེ་བཞིན་དུ་གོང་ས་མཆོག་གིས་1954་གི་ལོར་རྒྱ་ནག་ལ་ཕེབས་པ་དང་། སྐབས་དེར་ལྷ་སར་ཡོད་པའི་རྒྱ་ནག་གི་དཔོན་རིགས་ཀྲང་གོ་ཧྭ་སོགས་དང་བཀའ་མོལ་བྱུང་བའི་སྐོར་དང་། དེ་བཞིན་དུ་1956་གི་ལོར་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སོགས་ཀྱི་ཐད་ནས་འདི་ལྟར་བཀའ་གནང་ཡོད། 54་ལོར་ང་རྒྱ་ནག་ལ་ཕྱིན་པ་རེད། མའོ་ཙེ་ཏུང་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། དེ་ནས་55་ལོ་ལ་ཡ་ལྷ་སར་ཡར་སླེབས་པ་རེད། ངས་དེ་དུས་རྒྱ་མི་དཔོན་པོ་ལྷ་ས་དམག་ཁུལ་ཁང་གི་དམག་སྤྱི་རེད། མི་ཡག་པོ་ཞེ་པོ་ཅིག་ཀྲང་གོ་ཧྭ། ང་མི་ནས་ཡར་པེ་ཅིན་ནས་ཡར་ལྷ་སར་ཡར་ལོག་ཡོང་གི་ཡོད་རེད། ཀྲང་གོ་ཧྭ་ལྷ་ས་ནས་པེ་ཅིན་མར་འགྲོ་གི་འདུག་ངས་ཡང་ད་དེ་ཀོང་ཀོའི་ནང་ལ་ཡ་ཐུག་སོང་། སྤོ་མར་ཡོང་གི་འདུག་ང་ཡར་ཡོང་གི་ཡོད་རེད། ངས་སྤོ་ལ་ཡ་འདི་ལབ་ཡིན། ན་ནིང་54་ལོ་ལ་ང་འདི་ནས་མར་ཕྱིན་པའི་ཁ་ཐུག་ལ་སེམས་ལ་གཡང་ང་ཡོད། ཨ་ནི་ཞེད་སྣང་ཡོང་གི་ཡོད། ག་འདྲ་བྱེད་ཡོང་ཟེར། ད་ད་རེས་མི་གི་པེ་ཅིན་ལ་ཡ་མའོ་ཙེ་ཏུང་ཐུག་ཚར་མང་པོ་སྐད་ཆ་བཤད་བྱས་ནས་ད་དཔེ་སེམས་ལ་དཔེ་ཚོད་རུ་དཔེ་ཆ་ཚང་ཐིག་ནས་དཔེ་གདེང་འཁེལ་བྱས་བྱས་དཔེ་སེམས་དཔེ་ག་ཟེར་རེད་ད་དཔེ་སྤྲོ་སྣང་ཅིག་ཡོད་པ་བྱས་བྱས་འདུག་སོ། སེམས་ལ་དཔེ་གདེང་འཁེལ་བྱས་ནས་ཡར་ཡོང་གི་ཡོད། ངས་ཀྲང་གོ་ཧྭ་ལབ་ཡིན། དེ་ཡིན་ཡིན་འདུག་ཟེར་ནས་ དེ་འདྲ་བྱུང་བ་རེད། ད་དེ་ནས་56ལོར་ང་རྒྱ་གར་ལ་ཡོང་བ་རེད། 56ལོ་ལ་ཡ་རྒྱ་གར་ལ་འབྱོར་ནས་ཨེ་ནི་དེ་ཟླ་བ་གཉིས་ཙམ་བསྡད་པ་ན་གཅིག་རེད། སྤེལ་ཇམ་ཞིག་ཡོད་རེད། ཨེ་ནི་དེ་དུས་ང་ད་རྒྱ་ནག་ནང་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་མིང་ཡོད་རེད་པ། ད་བྱས་ཙང་ང་མཉམ་དུ་ལ་རྒྱ་མི་མང་པོ་ཅིག་མཉམ་དུ་ཡོང་གི་རེད། རྒྱ་གར་ཕར་ཚུར་འགྲོ་རྒྱུ་ཙ་ནས། བྱས་ནས་ཨེ་ནི་དེ་དུས་ངས་གསུང་བཤད་ནང་ལ་གསུང་བཤད་མང་ཆེ་རྒྱ་གར་དང་བོད་ཀྱི་ད་སྔར་ནས་མར་བྱས་ནས་དམིགས་བསལ་གྱི་ད་འཕགས་བོད་ཀྱི་འབྲེལ་བ་དེ་འདྲའི་ཐོག་ལ་ངས་གཙོ་བོ་བཤད་པ་རེད། ཤེས་སོང་ང་། རྒྱ་དཀར་ནག་གི་འབྲེལ་བའི་སྐོར་ངས་ཞེ་དྲག་བཤད་ཀྱི་ཡོད་མ་རེད། པཎ་ཆེན་གྱི་གསུང་བཤད་ནང་ལ་རྒྱ་དཀར་ནག་གི་འབྲེལ་བའི་སྐོར་ལ་ཞེ་པོ་ཅིག་གནང་སོང་། ཨེ་ནི་རྒྱ་མི་ཡང་ད་ཅིག་ཡོད་ཨ། ད་བོད་སྐད་བདེ་པོ་ཅིག་ཁོ་མཉམ་དུ་རྟག་པར་ཡོད་རེད། ཁོ་ཚོ་ཏོག་ཅིག་རྣམ་འགྱུར་དེ་ཏོག་ཙམ་མི་འདྲ་བཟོ་ཞིག་རྣམ་འགྱུར་ཞིག་བསྟན་ཡོང་གི། དེ་ནས་ང་ད་རྒྱ་གར་ལ་སྡོད་ད་བོད་ལ་ཕར་ལོག་སྐོར་ལ་སྐད་ཆ་མང་པོ་ཞིག་བྱུང་བ་རེད། མཐའ་མ་ནེ་རུས་ད་བོད་ལ་ཕར་ལོག་ན་ཡག་གི་རེད། ནེ་རུས་འདི་འདྲ་གནང་བ་ད་ཐུགས་ཁུར་ཞེ་པོ་བཞེས་པ་རེད། གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་ནེ་རུ་ཁོ་རང་གི་ཕྱག་ལ་བསྣམས་བྱས། ཨེ་ནི་ང་ཐུག་ག་ཕེབས་བྱུང་། དེ་དུས་ལྡི་ལི་ཡང་ད་ཧའེ་དྲ་བཱད་ཧའུ་སི་ཟེར་ཞིག་འདུག་ང་དེ་བསྡད་ཡོད་རེད། བྱས་ནས་ཨེ་ནི་ནེ་རུ་དེ་ཕེབས་བྱས། ད་བོད་ལ་ཕར་ཕྱིན་ལོག་ན་ཡག་གི་རེད། བོད་ལ་ཕར་ཕྱིན་བྱས་གྲོས་མཐུན་དོན་ཚན་17གྱི་དོན་ཚན་འདི་དང་འདིའི་ཐོག་ནས་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་དགོས་རེད། བྱས་བོད་ཀྱི་ང་ཚོ་འཐབ་རྩོད་རུ་དེ་བོད་ནང་ནས་བྱེད་ཐུབ་ན་ཡག་གི་རེད། རྒྱ་གར་བསྡད་ནས་བཤད་དགོས་བྱུང་ན་དཀའ་ངལ་ཡོད་རེད། ང་ཚོས་བཤད་སོང་། ཨེ་ཇི་ལྟར་ཆབས་ཅིག་ཅིག་བརྟག་དཔྱད་དེ་འདྲ་ཞིག་བྱས་པ་ཡིན། མཐའ་མའི་མདུན་དེ་ད་ཕར་ལོག་པ་རེད་པ། བྱས་ཕར་ལོག་ནས་ཡིན་ང་རྣ་སྟོད་ལ་རྩེ་ལ་སླེབས་དུས་ཙ་ནས་ད་ལྟ་རྒྱ་མི་དམག་དཔོན་ཅིག་ཡོད། ཁོ་ནམ་རྒྱུན་ང་ཉེ་པོར་བྱོས། ཁོ་རྣ་སྟོད་ལ་རྩེ་ལ་ཐུག་དེ་ནས་ཕར་ཕྱིན་ནས་གྲོ་མོ་ནས་བྱས་ནས་རྒྱལ་རྩེ་བྱས། དེ་ནས་བྱས་ནས་ཨ་འདུག་སེ་ཕར་ལྷ་སར་སླེབས་པ་རེད། རྒྱ་མི་ཐུག་དུས་ཙ་ནས་རྒྱ་མིའི་རྣམ་འགྱུར་ཏོག་ཙམ་འགྱུར་ཤག་ཨ་ནི་གང་ལྟར་56ལོར་རྒྱ་གར་གནས་སྐོར་ནས་ཕར་57གྱི་ལོ་འགོ་དེ་ལྷ་སར་ཕར་སླེབས། ཨ་ནི་ཁམས་ཁུལ་ནས་ཟང་ཟིང་བྱས་ཏེ་ཨ་ནི་ཆབ་མདོ་ནས་ཡར་བྱས། ད་གང་ལྟར་ཨ་ནི་བོད་རང་སྐྱོང་ལྗོངས་ནང་ལ་ཨ་ནི་གཞི་ནས་ཟང་ཟིང་དེ་འགོ་ཚུགས་ཡོང་གི་ཡོད་རེད། ལྷོ་ཁ་ལ་ཡ་གྲི་གུ་ཐང་ལ་ཆུ་བཞི་སྒང་དྲུག་ཁོ་ཚོ་བཙུགས་ཡག་མཚོན་པའི་ཨ་ནི་སྙེ་མོ་ལ་ཟང་ཟིང་དགའ་རབ་བྱས་པ་རེད། འོ་དེ་ཚོའི་གྲས་དེ་ད་བྱུང་ཨ་ནི་ཁོ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་ཐོག་ནས་རྒྱ་མིའི་རྣམ་འགྱུར་དེ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་ར་ཅིག་ཆགས་སོང་། ཡང་གོང་ས་མཆོག་ནས་མཐའ་མ་རྒྱ་ནག་གཞུང་གི་བྱེད་སྟངས་ལ་བོད་མི་ཚོས་མི་འདོད་པར་59ལོའི་ཕྱི་ཟླ་3པའི་ཚེས་10ལ་བོད་མིས་ནོར་བུ་གླིང་གའི་མདུན་དུ་ཞི་རྒོལ་བྱས་པ་དང་། ཚེས་17གྱི་མཚན་མོ་བཙན་བྱོལ་ལ་ཕེབས་དགོས་བྱུང་བ་སོགས་ཀྱི་སྐོར་ལ་རྗེས་དྲན་བཀའ་སློབ་གནང་བ། འདུག་ཟེར་ནས། ད་མཐའ་མ་ཨེ་ནི་ད་གིན་ཟེར་དེ་རེད། 59འི་ཟླ་བ་3པའི་ཚེས་པ་10ལ་ཡ་ད་དཔེ་ཟང་ཟིང་ཆེན་པོ་ཞིག་བྱུང་། ཨེ་ད་ངས་ཅིག་ད་ག་ཚོད་ཡང་ཐབས་ཤེས་བྱས་པ་ཡིན་དུས་ད་ད་གིན་ཟེར་དེ་རེད། མཐའ་མར་དེ་ཨེ་ནི་བོད་ཀྱི་ད་མི་ཚང་མ་དཔེ་ད་འུ་རུ་ཐུག་རེད་འདུག་ག་ཨ་ནི་56ནས་ཁམས་ལ་ཟང་ཟིང་བྱུང་བ། 57ལོ་ལ་མདོ་སྨད་ཁུལ་ལ་ཟང་ཟིང་བྱུང་བ། ཨ་ནི་བླ་ཆེན་དཔོན་ཆེན་དེ་འདྲས་འཇུས། ཁ་ལག་ལ་སྐྱེལ་དང་འཇུས། ཟློས་གར་འཁྲབ་ཡུལ་འཁྲབ་སར་སྐྱེལ་དང་ཨ་ནི་དེ་འདྲས་འཇུས། དེ་འདྲ་མང་པོ་བྱས་པ་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་བོད་པ་ཚོས་ད་དཔེ་དོགས་པ་ཞེ་པོ་ཞིག་བྱས། ད་ང་བོད་ཀྱི་རྒྱ་མི་དམག་སྒར་ཕྱིན་འགྲིག་གི་མི་འདུག་ད་འདུག་བྱས་ནས་ཨ་ནི་ཚ་གྱང་རུ་ཐེབས་པ་རེད། ཤེས་སོང་ང་། འདུག་བྱས་ནས་ད་འོ་གང་ལྟར་ཚེས་པ་10བྱས། 11 12 13 14 15 16 ཨ་ནི་ཚེས་པ་17རེད། ད་ཡག་པོ་མི་འདུག་ཨ་ནི་ང་བོད་གང་ལྟར་ཡི་གེ་འདི་ང་སྡོད་ས་དེ་རྟགས་བརྒྱབ་བྱས་བཞག་རོགས་གྱིས་ལབ་དུས་ཙམ་ནས་ད་འདི་དངོས་གནས་སྲུང་སྐྱོབ་དོན་དག་ཡིན་འགྲོ། འབེན་ལ་བཙུགས་ཏེ་གཏོར་ཡག་ཡིན་འགྲོ་མ་ཤེས་པ་བཟོ་ཞིག་འདུག་བ། བྱས་ཨ་ནི་ཚེས་པ་17དགོང་དག་དེ་བོད་ནས་ད་ཨ་ནི་བྲོས་ཡོང་བ་རེད། བོད་ནས་བྲོས་ཡོང་དུས་ཙམ་ནས་ཚེས་པ་སྤྱི་ཚེས་17ལྷ་སའི་ཆུ་ཚོད་10པ་ལ་ཡ་ང་ནོར་གླིང་ནས་བྲོས་ཡོང་བ་རེད། དཔེ་གསང་བ་ཞེ་པོ་ཅིག་བྲོས་ཡོང་བ་རེད། ཤེས་སོང་ང་། ད་དེ་ནི་ཞིབ་ཏུ་བཤད་དགོས་ཀྱི་མི་འདུག་དེ་དུས་ད་སྲོག་མགོ་ཐོན་མི་ཡོང་ངས་ཐོན་ཨེ་ཡོང་མི་ཡོང་བསམ་པ་བྱས་བྱས། ང་དེ་ ནུབ་གླིང་ག་ནས་ཐོན། ཨེ་ནི། ལྷ་ས་ཡང་དེ་སྐྱིད་ཆུ། ཨེ་ནི་ལྐོག་ཏུ་ལྐོག་ཅིག་ཁོ་ཚོས་གྲ་སྒྲིག་བྱས་ཤག་འདི་བྱས་ནས་ཕར་ཐོན་འགྲོ་དུས། ད་ཕ་ནས་ཕར་འདུག་མ། ལྷ་སའི་གཙང་སྒོའི་ཕར་ཕྱོགས་དེ་ནས་མར་ད་འགྲོ་དགོས་རེད། ལྷ་སའི་གཙང་སྒོའི་ཚུར་ཕྱོགས་དེ་རྒྱ་མི་དམག་སྒར་རེད། ཨེ་ནི་ང་ཚོ་ཏའེ་སྒང་འདུག་སེ་འགྲོ་དུས་ཙ་ནས་བོད་མཐོང་གི་གཙང་སྒོའི་ཕར་ཕྱོགས་དེ་རྒྱ་མི་དམག་སྒར་བྱས། རྒྱ་མི་ཨེ་ནི་ག་སོགས་དེ་ཀྲུང་ཇ་དམག་མི་དེ་འདྲས་ཡོད་དེ་གསལ་པོ་ཞིག་མཐོང་གི་ད་ཐག་ཉེ་པོ་རེད་བ། ད་ཆུ་ཙོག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 ་སྐད་རྒྱབ་བཞིན་པ་དེ་གིས་མ་གཏོགས་གཞན་ང་ཚོ་དེ་ནས་ད་ལྟའི་མིག་ལྕགས་ཀྱི་ཁྲོབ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 ་ཟེར་བ་དེ་གོ་གི་རེད་བ་ད། གཞི་ནས་ད་ག་འདྲ་བྱས་ཡོང་བསམ་པའི་དངངས་སྐྲག་རུ་བྱས་བྱས་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་པ་རུ་བྱས་བྱས་ད་སང་ཉིན་གྱི་ཉི་མ་དེ་མཐོང་ཡོང་མི་ཡོང་བསམ་པ་དེ་འདྲ་ཅིག་ཐོག་ནས་ད་བུད་ཡོང་བ་རེད། དེ་ནས་རྒྱ་གར་གྱི་ས་མཚམས་སླེབས་པའི་ཁ་ཐུག་ལ་ད་ཡང་རྒྱ་གར་གྱིས་བཏང་ཡོང་མི་ཡོང་བསམ་པའི་ཡང་སེམས་ཁྲལ་ཅིག་བྱུང་། བྱས་ང་ཚོ་ད་གཞུང་ཞབས་ཁག་གཉིས། གཞུང་ཞབས་ལས་བྱེད་དེ་འདྲ་ཁག་གཉིས་བཟོས་བྱས་གཅིག་འབྲུག་གི་ས་མཚམས་ལ་བཏང་། གཅིག་རྒྱ་གར་གྱི་མོན་གྱི་ས་མཚམས་ལ་བཏང་བྱས། ད་རྒྱ་གར་ནས་གཅིག་ངོས་འཛིན་རུ་མ་བྱས་ངོས་ལེན་རུ་མ་བྱས་ན་ད་འབྲུག་རུ་འགྲོ་ཡག་གི་རྩིས་རུ་བྱས་བྱས་འདུག་ཕྱིན་པ་རེད། དེ་ནས་རྒྱ་གར་ས་མཚམས་ལ་ཕར་བཏང་བཞག་པའི་ཨ་ད་གཞུང་ཞབས་ཁོང་ཚོ་ཨེ་ནི་ཚུར་ལེན་ཆོག་བྱས་རྒྱ་གར་དེ་ཨང་གསར་བྱས་བསྡད་ཤག་ཏཱ་ལའི་བླ་མ་ཡོང་ཡག་ལ་ཡ་ཁོང་ཚོ་བའི་དགའ་བསུ་ཞུ་ཡག་ཨང་གསར་བྱས་འདུག་ཨ་འདུག་སེ་ལེན་ཆོག་ཨེ་ནི་ཁ་ཐུག་ལ་ཨེ་ནི་མོན་ཚུར་ཡོང་བ་རེད། དེ་ནས་རྒྱ་གར་ལ་ཡ་དང་པོ་མུ་སུ་རི་ལ་ལོ་གཅིག་བསྡད་པ་རེད། ད་དེའི་ཁ་ཐུག་ལ་ད་ང་ཚོ་བོད་མི་བཙན་བྱོལ་བ་བོད་ནས་ཚུར་ཕལ་ཆེར་ཁྲི་བརྒྱད་ཟམ་པ་ཟིན་ཅིག་ད་འདུག་སེ་འབྱོར་རེད། ད་དེ་དུས་ལྷ་ས་ནས་ཛ་དྲག་བྱས་ནས་བུད་ཡོང་ངས། ཨེ་ནི་གདན་ས་ཁག་ནས་དགེ་འདུན་པ་སྟོང་ཕྲག་ཁ་ཤས་ཤོར་རེད། ཨེ་ནི་ལྷོ་ཁ་ཁུལ་ནས་ད་ཆུ་བཞི་སྒང་དྲུག་དམག་དཔུང་གིས་མཚོན་པའི་ག་ད་ཨེ་ནི་ང་རང་ཚོའི་བོད་གཞུང་གི་དམག་མི་མང་པོ་ཅིག་ད་བུད་ཡོང་བྱས་འདུག་སེ་རེད། བྱས་ནས་སྙིང་རྗེ། ང་འདི་ད་ཕ་རི་ཡིན་པ་ཕ་རི་མ་རེད་ག་ས་རེད། ད་དྲན་གྱི་མི་འདུག་ད་ང་ཚོ་ད་རྒྱ་གར་ཚུར་ཡོང་ཡག་གི་ས་མཚམས་ཅིག་ལ་ཡ་ང་ཚོ་བོད་པའི་དམག་མི་དགའ་རབ་ཅིག་དེ་ང་སྲུང་སྐྱོབ་བྱས་ཡོང་བ་རེད་པ། ཉི་མ་མཐའ་མ་རུ་དེ་མང་མང་ཟེར་དེ་བར་བརྒལ་ནས་འཚོ་གནས་གང་ཡང་ས་ཅིག་སླེབས་ཐུབ་རེད། དེ་ནས་བོད་དམག་ཚོ་ད་ཁྱེད་རང་ཚོ་ཕར་ད་དེ་ནས་ཀྱང་ཁྱེད་རང་ཚོ་ཡོང་དགོས་མ་རེད། དེ་སང་ཉིན་དེ་རྒྱ་གར་ས་མཚམས་སླེབས་དགོས་རེད། མང་མང་གི་དོ་ཞིག་ལ་ལག་བཀལ་ནས་བྱས་ནས། དེ་དུས་ང་རའི་སེམས་སྐྱོ་བོ་བྱུང་། སྙིང་རྗེ་དམག་མི་དེ་དེ་སྙིང་རྗེ། དཔེ་དེ་བློ་གཅིག་སེམས་གཅིག་ད་དཔེ་སེམས་ཐག་གཙང་བཅད་ཕར་ལོག་ནས་ད་རྒྱ་མི་ལ་འཛིང་ཡག་རུ་ཅིག་སྙིང་རྗེ། སྙིང་རྗེ་རེད། ཨེ་ན་འདུག་ཟེར་ནས་ཨེ་ད། སང་ཉིན་ས་མཚམས་ཕར་རྒྱ་གར་ས་མཚམས་ཚུར་འབྱོར། དེ་རྒྱ་གར་རེད་ད་སྣེ་ལེན་དགའ་བསུ་ཡག་པོ་ཞིག་ཞུས་རེད། བྱས་ད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ཚེ་བརྟན་ཆོས་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་སྲིད་གཞུང་གིས་དཀྱིལ་ཤར་ཡུལ་གྲུ་ཨི་སི་རལ་གྱི་གྲོང་ཁྱེར་ཐེལ་ཨ་ཝིབ་ནང་ཡོད་ཨ་མི་རི་ཀའི་གཞུང་ཚབ་ལས་ཁང་དེ་གཞུང་འབྲེལ་ཐོག་ནས་དེ་རིང་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ཇེ་རུ་སི་ལམ་ནང་དངོས་སུ་གནས་སྤོ་བྱེད་འགོ་བཙུགས་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སུ་ར་པའི་ནང་ཡོད་ཉེན་རྟོག་མི་སྣའི་ལས་ཁང་ཞིག་ལ་དེ་རིང་རང་ལུས་ལ་འབར་རྫས་སྒྲོག་པ་ཁག་ཅིག་གིས་གཏོར་རྒོལ་བྱས་ཡོད་པ་དེ་འོག་མི་10་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་གནས་ཚུལ་ཐོན་འདུག་ཉི་ཧོང་དང་ལྷོ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བར་བྱས་ན། བྱང་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་ཞིག་དེ་རིང་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་འབྱོར་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག་གསར་དུ་འདོན་སྤེལ་བྱུང་བ་མ་ལེ་ཤི་ཡའི་ཡུལ་གྱི་སྲིད་བློན་སྐུ་ཞབས་མ་ཧ་ཐིར་མོ་མ་མཆོག་གིས་གཞུང་གི་མ་དངུལ་ཕོན་ཆེ་ཞིག་ཧམ་ཟོས་བྱས་པའི་གྱོད་གཞི་དེ་དག་བསྐྱར་དུ་སྒོ་མོ་ཕྱེ་གི་ཡིན་ཞེས་གསུངས་པའི་སྐབས་དེར་ཡུལ་གྱི་སྤྱི་ཁྱབ་ཁྲིམས་དཔོན་གནས་དབྱུང་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་བསྟན་འཛིན་འགྲོ་དོན་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1་རྗེས་ལ་མཇལ་ཡོང་། This program has come to you from the Voice of America, Washington. From Washington.